དཔལ་ལྡན་ཚོགས་གཙོ་མཆོག་དེ་ལས་བཀའ་ཤག་གི་གསལ་བཤད་གནང་ཡག་གི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། གཞི་རྩའི་བཀུར་འོས་སྤྱི་འཐུས་ཁག་འགའ་ཤས་ནས་ལྔ་དང་50་འཆར་སྣང་དང་འབྲེལ་བའི་ཐོག་ནས་ཆ་ཤས་ལེན་གནང་སོང་། དགོངས་ཚུལ་གསུངས་གནང་སོང་། འདི་གའི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དགོངས་ཚུལ་འདི་གའི་གཞི་བཞག་པའི་ཐོག་ནས་བསམ་བློ་ཞིག་བཏང་ཡོང་དུས་སྐབས་ལ། བཀའ་ཤག་གི་གསལ་བཤད་འདི་དམིགས་བསལ་ལྔ་དང་50་སྒང་ལ་སྤྱི་ཚོགས་ནང་ལ་ཅིག་གོ་རྟོགས་ཟེར་ནའི་རེད། ད་དུང་ཡིན་ནའི་ཡང་ཨ་ནི་ཆེ་རུ་གཏང་དགོས་ཡ་ཅིག་གསལ་རུ་གཏང་དགོས་ཡ་ཅིག་ཚོར་སྣང་བྱུང་སོང་ཞེས་ཞུ་ཡ་ཡིན། ད་ལྔ་དང་50་གི་འཆར་སྣང་འདི་ག་འདྲས་བྱུང་བ་རེད། ག་རེ་བྱས་ནས་བྱུང་བ་རེད། དེ་སྔ་གནང་བཞག་པ་ག་རེ་ཡོད་རེད། མ་འོངས་པ་གནང་རྒྱུ་ག་རེ་ཡོད་རེད། འདི་གའི་གཞི་བཞག་པའི་ཐོག་ནས་ཨ་ནི་ངས་ཅིག་རྒྱབ་རྟེན་གྱི་ལོ་རྒྱུས་བྱས་ཅིག་ཞུ་ན་བསམ་སོང་། དེ་ནས་ཨ་ནི་ལྔ་དང་50་ཐོག་ནས་ད་ལས་ད་ཚོགས་འདུ་གསུམ་ཚོགས་ཚར་བ་རེད། ཐོག་མ་དེ་ལ་ཆབ་སྲིད་ཀྱི་ཚོགས་འདུ་ཚོགས་པ་རེད། ཆབ་སྲིད་ཀྱི་ཚོགས་འདུ་འདི་ནང་ལ་ཨ་ནི་ད་ལས་ཚོགས་འདུ་དེ་ཞེ་དྲག་ཡག་པོ་བྱུང་སོང་། ལྔ་དང་50་གཞོན་སྐྱེས་ཚོ་ལ་ལྔ་དང་ལྔ་དེ་ཚོགས་འདུ་ཚོགས་དགོས་ཀྱི་འདུག་ཞེས་བྱས། གྲོས་ཆོད་ཟེར་ནའི་རེད། དགོངས་ཚུལ་ཤུགས་ཆེན་པོ་ཕེབས་པ་ལ་བརྟེན་ནས་ཨ་ནི་ལྔ་དང་50་གཞོན་སྐྱེས་ཚོགས་འདུ་ཚོགས་པ་རེད། ད་ག་ནང་བཞིན་ད་ཨ་ནི་ང་ཚོའི་རིག་གཞུང་རེད། ཤེས་ཡོན་རེད། དཔལ་འབྱོར་རེད། འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ནའི་ཡང་ལྔ་དང་50་ཚོགས་འདུ་ཚོགས་དགོས་འདུག་ཞེས་བྱས། ལྔ་དང་50་ཆབ་སྲིད་ཀྱི་ཚོགས་འདུ་འདི་ནང་ལ་བྱུང་བ་ལ་བརྟེན་ནས་ཨ་ནི་རིམ་པས་བྱུང་བཞག་པ་ཞིག་རེད་ཟེར། འགའ་ཤས་ཀྱིས་ལྔ་དང་50་ཚོགས་འདུ་ཚོགས་བྱས་གྲུབ་འབྲས་ག་རེ་སྨིན་ཡོད་རེད་ཟེར་ལབ་པ་ཡིན་ན། གཞོན་སྐྱེས་དང་ཕྱིས་སུ་ཚོགས་འདུ་ཚོགས་པ་ལྔ་དང་50་གཞན་གཉིས་དེ་དང་པོ་འདི་གི་གྲུབ་འབྲས་ཟེར་ནའི་རེད། ཨ་ནི་བྱུང་རིམ་འདུག་རེད་ཅེས་ཞུ་ཡ་ཡིན། ལྔ་དང་50་ཟེར་དེ་བཀའ་ཤག་སྐབས་14་པ་ནས་ད་སྲིད་སྐྱོང་ལ་བསམ་ཚུལ་དེ་སླེབས་རེད། ཕྱོགས་གཅིག་ནས་ལྔ་དང་50་ཟེར་དེ་ལས་སླ་པོ་རྩ་ནས་སླེབས་མ་སོང་། སེམས་པ་ལྗིད་ཁོག་ཆེན་པོ་ཞེ་པོ་ཆགས། འགན་ལྗིད་ཁོག་ཆེན་པོ་ཞེ་པོ་ཆགས། སེམས་པ་སྐྱོ་ཟེར་ནས་འགྲིག་མ་རེད་བསམ་གྱི་འདུག་འདི་འདྲའི་མང་པོ་བསམ་བློ་བཏང་བྱས་བྱུང་བཞག་པ་ཞིག་རེད། ད་ལོ་རྒྱུས་སྙིང་བསྡུས་ཞུས་པ་ཡིན་ན། ད་ང་སྲིད་སྐྱོང་དེ་དུས་བཀའ་བློན་ཁྲི་པ་རེད། དམ་བཅའ་ཕུལ་ཚར་བའི་རྗེས་སུ་གཟིམ་ཆུང་མཇལ་ཁ་ད་ཡང་སེ་བཅར་ཡ་རག་གི་ཡོད་རེད། གཟིམ་ཆུང་མཇལ་ཁ་ཡང་སེ་བཅར་བའི་སྐབས་ལ་ཉི་མ་གཅིག་བཀའ་ག་རེ་གནང་ཟེར་ན། ད་ཁྱེད་རང་ཆབ་སྲིད་འགན་འཁྱེར་དགོས་ཀྱི་ཡོད་རེད། ད་འཆར་གཞི་ག་རེ་བཏིང་བ་ཡིན་ནའི་ཡང་། ང་མེད་པ་ནང་བཞིན་བྱས་འཆར་གཞི་བཏིང་ཤོག་ཨ། བྱས་ཅིག་གསུངས་ཡོང་དུས་སྐབས་ལ་དང་པོ་ང་བོད་པ་ཡིན་པའི་ཆ་ནས། ནང་པ་ཅིག་ཡིན་པའི་ཆ་ནས། གོང་ས་མཆོག་ལ་ད་དད་བཀུར་བརྩི་བཀུར་བྱེད་མཁན་ཅིག་ཡིན་པའི་ཆ་ནས། སོ་སོའི་གི་ཡིད་ལ་མ་ཤོམ་ཡ། དང་སེམས་ཡིན་ནས་ཧ་ལས་པའི་ལྗིད་ཁོག་ཆེན་པོ་ཆགས་ཡ་བཀའ་དེ་འདྲ་གནང་ཡོང་དུས་སྒང་ལ། མར་ལོག་བྱས། བཀའ་ཤག་ནང་ལ་ཡིན་པ་ཡིན་ནས་བཀའ་བློན་སུ་གང་ལ་ཞུས་མེད། ད་དེ་བསམ་བློ་འཁོར་ཐུབ་ཀྱི་མི་འདུག་གང་ཟེར་ན་ང་དེ་བཅར་དགོས་དོན་འདི་གཙོ་བོ་ང་ཚོ་དུས་རྟག་ཏུ་ཞུ་བསྡད་དགོས་པ་རེད། གོང་ས་མཆོག་བཀའ་དགོངས་གཞིར་བཟུང་། གོང་ས་མཆོག་ལ་ཞབས་ཕྱི་ཞུ་ཡ། ཐུགས་ཕན་གསོས་པ། གོང་ས་མཆོག་བཀའ་གནང་གི་རེད། བཀའ་གནང་བ་དེ་སྒྲུབ་དགོས་བསམ་བྱས་དེ་བཅར་བ་ཡིན། བཅར་ཚར་བའི་རྗེས་སུ་གོང་ས་མཆོག་དངོས་སུ་གཟིམ་ཆུང་མཇལ་ཁ་རིམ་པས་བྱུང་ཚར་བའི་རྗེས་སུ་ད་ཁྱེད་རང་འཆར་གཞི་ག་རེ་བཏིང་བ་ཡིན་ནའི་ཡང་ང་མེད་པ་ནང་བཞིན་བྱས་བྱས་འཆར་གཞི་བཏིང་ཤོག་གསུངས་ཡོང་དུས་སྒང་ལ་དེ་བསམ་བློ་དེ་འཁོར་ཐུབ་ཀྱི་མི་འདུག་སུ་གང་ལ་མ་བཤད་བྱས་ནང་མི་སྤུན་ཀྱག་སུ་གང་ལ་མ་གསང་བ་བྱས་ཉར་བསྡད་པ་ཡིན། དེ་ཡིན་ནའི་ཡང་ད་སྲིད་སྐྱོང་གི་འགན་འདི་ག་རེ་རེད་ཟེར་ན་ད་གཟིམ་ཆུང་མཇལ་ཁ་ཡང་སེ་བཅར་དགོས་ཀྱི་ཡོད་རེད། བཅར་དུས་སྒང་ལ་ཐེངས་གཅིག་མ་རེད་གཉིས་མ་གསུམ་གསུངས་ཡོང་དུས་སྐབས་ལ། ད་དེ་འགན་ལྗིད་པོ་ཞེ་པོ་ཞིག་འདུག་ད་དེ་ང་འགན་དེ་འཁྱེར་དགོས་ཀྱི་འདུག་ད་གོང་ས་མཆོག་བཀའ་བརྩི་དགོས་ཡ་བཀའ་སྒྲུབ་དགོས་ཡ་ངའི་འགན་རྩ་ཆེ་ཤོས་དེ་ཡིན། བྱས་བྱས་ད་བློ་ཁོག་སྒྲིམ་བྱས་ཟེར་ནའི་རེད། མཚན་གཉིད་མ་ཁུག་བྱས་ཟེར་ནའི་རེད། སེམས་ཁྲལ་བྱས་ནས་ཟེར་ནའི་རེད། ད་ག་འདྲས་ཅིག་འཆར་གཞི་བཏིང་དགོས་ཡོད་ན། ད་འདི་སྒང་ལ་ང་ཚོ་བསམ་བློ་ཅིག་ག་འདྲས་བཏང་དགོས་ཡོད་ན། ཅེས་བསམ་བློ་མང་པོ་བཏང་བྱས། ད་རྗེས་སུ་ལྔ་དང་50་བྱས་བྱས་བསམ་བློ་དེ་འཁོར་སོང་། གང་ཟེར་ན་ང་བཀའ་ཤག་ནང་ལ་ཡིན་ནའི་རེད། མི་མང་ནང་ལ་ཡིན་པ་ཡིན་ནའི་རེད། གོང་ས་མཆོག་ཡོད་པའི་སྐབས་ཀྱི་འཆར་གཞི་དང་མེད་པའི་སྐབས་འཆར་གཞི་ལ་བཤད་ཕོད་ས་མ་རེད། ཁ་ནས་ཐོན་ས་ཡང་མ་རེད། ད་ལྟ་ལྔ་དང་50་བྱས་བྱས་བཤད་བཞག་པ་ཡིན་པ་ཡིན་ན། ལོ་50་རེད། ཕྱོགས་གཅིག་ནས། ཕྱོགས་གཉིས་ནས་འཕྲལ་དུ་ག་རེ་བྱེད་དགོས་ཡོད་པ། ཕུགས་ནས་ག་རེ་བྱེད་དགོས་ཡོད་པ། ད་ལྟ་ག་རེ་བྱས་ཡོད་པ། མ་འོངས་པ་ག་རེ་བྱས་ཡོད་པ། འཕྲལ་ཕུགས་བྱས་བྱས་འཆར་གཞི་བཏིང་བྱས་འདུག་བྱས་བྱས་བཤད་ཕྱིན་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་བགྲོ་གླེང་ཡོང་ཡ། བཀའ་ཤག་ནང་ལ་བཀའ་བསྡུར་ཡོང་ཡ། མི་མང་ནང་ལ་གོ་རྟོགས་སྤེལ་ཡ། འདི་བྱས་པ་ཡིན་པ་ཡིན་ན་ནི་རིམ་པས་བགྲོ་གླེང་ཞིག་ཡོང་བ་ལ་བརྟེན་ནས། ཨ་ནི་5་དང་50་གི་འཆར་སྣང་། 5་དང་50་གི་འཆར་གཞི། 5་དང་50་གི་སྲིད་བྱུས། 5་དང་50་གི་ལས་འཆར། ཨ་ནི་ལག་བསྟར་བྱས་བྱས་འགྲོ་ཡ་ཡིན་དགོས་རེད་བསམ་པའི་ཐོག་ནས་5་དང་50་ཆགས་སྟངས་དེ་འདུག་སེ་རེད། ད་དེ་ནི་ཚང་མས་མཁྱེན་གྱི་ཡོད་རེད། གོང་ས་མཆོག་ནས་ཉེ་བའི་ཆར་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ངས་ལོ་70་རིང་ག་ལ་སྐུ་ལས་བསྐྱོན་བྱས། འཛམ་གླིང་ནང་ལ་མགོ་ཆགས་སེ་ཅིག་འགྲོ་ཐུབ་ཡ་དང་། བོད་མི་སྒྲིག་འཛུགས་ཡིན་ནའི་ཧྲ་ཐག་ཐག་ཅིག་ཡོད་པ་དང་། བོད་ནང་ལ་ཡོད་བོད་མི་ཚོ་ཡིན་པ་ཡིན་ནའི་ཡང་སྙིང་སྟོབས་ཡོད་པའི་ཐོག་ནས་མི་རབས་གསར་པ་ཐེངས་གསུམ་པ་ཕེབས་ཡོད་ནའི་ཡང་རྩ་དོན་རྩོད་འགྲོ་བསྡད་དགོས་པ་རེད་ད། ད་འདི་གའི་སྒང་ལ་གོང་འཕེལ་བཏང་ཐུབ་ཡ་དེ་བྱེད་དགོས་རེད་མ་གཏོགས། གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཡོང་དུས་སྒང་ལ་ད་དེས་མ་འགྲིག་པ་ཆགས་ཤག་དེས་མ་འགྲིག་པ་ཆགས་ཤག་དེས་མ་འགྲིག་པ་ཆགས་ཤག་གོང་ས་མཆོག་ཐུགས་ཕམ་ཡ་རང་གི་གནས་ཚུལ་བྱུང་བ་ཡིན་ན་ང་ཡང་སྐྱིད་པོ་ཡོང་གི་མ་རེད་བ། བྱས་བྱས་བཀའ་གནང་ཡོང་དུས་སྒང་ལ་ད་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཀྱི་ཡོད་རེད། དགུང་ལོ་80 84 85། ད་དེ་ནི་གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་བོད་ཕྱི་ནང་རྒྱལ་སྤྱི་ཡོངས་ལ་རླབས་ཆེན་གྱི་མཛད་འཕྲིན་འདི་མུ་མཐུད་ནས་གནས་ཐུབ་ཡ། གོང་ས་མཆོག་ལ་ཐུགས་སྤྲོ་ཡ་ཆེ། གོང་ས་མཆོག་གི་འཆར་སྣང་དགོངས་པ་གནང་བཞག་པ་འདི་གའི་སྒྲུབ་ཡ་ཅིག་ག་རེ་བྱེད་དགོས་ཀྱི་འདུག་བསམ་བྱས། ཉིན་རེ་ཉིན་རེ་ཡང་གནས་ཚུལ་འབྱོར་ཡོང་དུས་སྒང་ལ་གོང་ས་མཆོག་དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཀྱི་རེད་དེ། གནས་ཚུལ་དེ་བཟང་རུ་བཟང་རུ་ཡག་རུ་ཡག་རུ་གོང་འཕེལ་ནས་གོང་འཕེལ་བཏང་ཐུབ་ཡ་གི་དེ་འདྲས་ག་རེ་ཞུ་ཐུབ་ཡ་ཡོད་རེད། ག་རེ་གནང་ཐུབ་ཡ་ཡོད་རེད། བྱས་བྱས་ཧ་ལས་པའི་འགན་ལྗིད་པོ་ཅིག་ཆགས་བསྡད་ཀྱི་འདུག་ད་གོང་ས་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཐུབ་ཀྱི་མི་འདུག་ཉེ་བའི་ཆར་ནས་སྐུ་ལས་ཡིན་ནའི་ཡང་ཁག་རུ་ཁག་རུ་འགྲོ་གི་འདུག་བྱས་བྱས་གསུང་གི་ཡོད་དུས་སྐབས་ལ་ད། གོང་ས་མཆོག་གིས་ད་ལྟ་བར་དུ་གནང་བཞག་པ་འདི་གས་མཛད་འཕྲིན་འདི་གས་མི་ཉམས་གོང་འཕེལ་བཏང་ཡག་གི་འགན་འདི་མི་མང་རང་ལ་བབས་འདུག་ད། དེ་སྔ་ཡིན་པ་ཡིན་ན། ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་དཀའ་ངལ་ཞིག་འཕྲད་པ་ཡིན་ནའི་ཡང་བོད་སློབ་འཛིན་སྐྱོང་ཚོགས་པ་ནས་སློབ་གྲྭ་ཚུར་རྩིས་ལེན་དགོས་རེད་བྱས་པ་ཡིན་ན་གོང་ས་མཆོག་ལ་གཟིམ་ཆུང་མཇལ་ཁ་བཅར་བྱས་གོང་ས་མཆོག་ཐུགས་རྗེ་གཟིགས་ལྡི་ལི་ཕེབས་པའི་ཞོར་ལ་ཤེས་ཡོན་བློན་ཆེན་ཡིན་ནའི་རེད། སྲིད་བློན་ལ་ཞུས་བྱས་སློབ་གྲྭ་ཚུར་གནང་རོགས་གནང་། གནང་ཡག་འབད་བརྩོན་གནང་རོགས་གནང་། དེ་བ་ང་ཚོ་RC་རེད། IC་གནས་ཚུལ་དཀའ་ངལ་ག་རེ་བྱུང་བ་ཡིན་ནའི་ཡང་གཟིམ་ཆུང་ལ་ཡར་བཅར་བྱས་གོང་ས་མཆོག་ཐུགས་རྗེ་གཟིགས་གནང་རོགས་གནང་། རྒྱལ་སྤྱི་ནས་རྒྱབ་སྐྱོར་དགོས་ཀྱི་ཡོད་པ་ཡིན་ནའི་ཡང་ཨ་རིས་གཙོས་པའི་ཡུ་རོབ་འཛམ་གླིང་ནས་རྒྱབ་སྐྱོར་དགོས་ཀྱི་ཡོད་པ་གོང་ས་མཆོག་འཛམ་གླིང་ཡོངས་ལ་ཕེབས་བྱས་བོད་དོན་ལ་རྒྱབ་སྐྱོར་གནང་བ་གནང་རོགས་གནང་ཞེས་བྱས། ད་ག་རེ་དགོས་ཀྱི་ཡོད་པ་ཡིན་ནའི་གོང་ས་མཆོག་ལ་ཡར་ཞུ། གོང་ས་མཆོག་ནས་མར་གསོལ་རས་གནང་བཞག་པ་ལ་བཞེས་ཀྱི་འགྲོ་བསྡད་ཡོད་རེད། ད་གོང་ས་མཆོག་ཕྱི་རྒྱལ་ཁག་ལ་ཕེབས་ཡ་དེ་ཧ་ལམ་ཁ་སང་བཀུར་འོས་སྤྱི་འཐུས་འགའ་ཤས་ནོར་ཝེ་དང་ཌེན་མཱག་ལ་ཕེབས་གནང་ཞེས་ཅིག་གསུངས་སོང་། དེ་ངས་ལན་བསྐྱོན་མེད། གོང་ས་མཆོག་རང་ནས་གསུངས་ཚར་བ་རེད། དེ་ཕེབས་ཁག་པོ་རེད་ད། ད་ཕེབས་ཁག་པོ་ཡིན་དུས་ཁ་ལ་རྒྱལ་སྤྱི་སྡིངས་ཆའི་ཐོག་ནས་མཛད་འཕྲིན་ཡོད་བཞག་པ་འདི་གས། བོད་དོན་རྩ་དོན་རྩོད་པའི་རྒྱབ་སྐྱོར་ཡོད་པ་འདི་གས་ཚང་མ་གི་འགན་འཁྱེར་ཡ་འདི་ད་ང་རང་ཚོ་སྒང་ལ་མི་མང་སྒང་ལ་བབས་བསྡད་ཡོད་རེད་མ་གཏོགས། ད་གོང་ས་མཆོག་ལ་ཡར་ཞུས་བྱས་གོང་ས་མཆོག་ནས་མར་གསོལ་རས་ཞུ་ཡ་འདི་དུས་ཚོད་ཟིན་ནས་རེད། གོ་སྐབས་དེ་ཉུང་རུ་ཉུང་རུ་འགྲོ་གི་རེད། ང་ཚོའི་གི་འགན་དེ་ཆེ་རུ་ཆེ་རུ་འཁྱེར་དགོས་ཀྱི་འདུག་ད། འདི་སོང་ཙང་འཕྲལ་ཕུགས་གཉིས་ཀ་གི་འཆར་གཞི་དགོས་ཀྱི་འདུག་ད་ལྟ་མ་འོངས་པ་འཆར་གཞི་དགོས་ཀྱི་འདུག་བསམ་བློ་བཏང་བྱས་ཨ་ནི་5་དང་50་བྱས་བྱས་འདུག་སེ་སླེབས་ཡོང་གི་ཡོད་རེད། འདི་སོང་ཙང་བཀའ་ཤག་གིས་འདི་བསམ་བློ་མང་པོ་ཞིག་བཏང་བྱས་བཀའ་བསྡུར་མང་པོ་ཞུས་བྱས་བྱུང་བཞག་པ་ཞིག་རེད་ཞེས་བྱས་ཞུ་ཡས་འདི་ཡིན། ད་ལྟའི་5་དང་50་འཆར་སྣང་དང་འབྲེལ་བའི་ཐོག་ནས། གནས་ཚུལ་ཆ་ཚང་ཞུ་ཡ་ཡོད་མ་རེད། གོང་ས་མཆོག་ནས་དགོངས་པ་ག་རེ་ཡོད་མེད། བཀའ་ག་རེ་གནང་གི་ཡོད་མེད་དེ་སྲིད་སྐྱོང་ལ་གནང་གི་ཡོད་རེད། ངས་ཁ་སང་སྔོན་མ་ཞུས་བཞག་པ་ཡིན། དེ་གའི་གསང་བ་དེ་གའི་གསུངས་བཞག་པ་དེ་གའི་མང་པོ་ཅིག་ང་ད་ཤི་བའི་སྐབས་ལ་དུར་ཁྲོད་ལ་འཁྱེར་འགྲོ་ཡ་རེད་མ་གཏོགས་ཡོད་མ་རེད། ཡིན་ནའི་གདེང་སྤོབས་ཆེན་པོའི་ཐོག་ནས་ག་རེ་ཞུ་ཡ་ཡོད་ཟེར་ན། 5་དང་50་འཆར་སྣང་དང་5་དང་50་གི་འཆར་གཞི་འདིས་ལོ་5། ལོ་10། ལོ་20་རྗེས་ལ་ལྗིད་ཁོག་དེ་ཆེ་རུ་ཆེ་རུ། རིན་ཐང་དེ་ཆེ་རུ་ཆེ་རུ། སྤུས་ཚད་དེ་ཡག་རུ་ཡག་རུ་འགྲོ་གི་ཡོད་པ་གདེང་ཚོད་དེ་ཡོད་ཅེས་ཞུ་ཡ་ཡིན། འདི་གའི་ཆ་ཚང་བལྟས་བྱས་བཟོས་བཞག་པ་ཅིག་ད་དེ་ནས་ད་གོང་ས་མཆོག་ནས་ བཀའ་གནང་ཚར་བའི་གཞུག་གུ་ལ་ང་ཚོ་བཀའ་སྒྲུབ་དགོས་ཀྱི་ཡོད་རེད། ད་ག་རེ་བྱེད་ཡ་འདུག་བྱས་བྱས་ད་ཕར་ལྟ་དགོས་ཀྱི་ཡོད་རེད། ནམ་རྒྱུན་དུ་ནས་ང་རང་བསམ་ཚུལ་ལ་ང་རང་ཚོ་བྱེད་ཐུབ་པ་འདི་གི་ཨལ་དང་པོ་སྔོན་ལ་བྱས་ན། ད་མ་ཐུབ་པ་འདི་གས་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཡང་ཁོ་རིམ་པས་རིམ་པས་བྱེད་ཀྱི་བྱེད་ཀྱི་བྱས་ན། ད་དང་པོ་གོང་ས་མཆོག་གི་དགོངས་པ་ཡོད་པ་ནང་བཞིན་ད་མེད་པའི་སྐབས་ནང་བཞིན་འཆར་གཞི་བཏིང་ཞིག་བྱས་ཤོག་ཟེར་ཡོང་དུས་སྒང་ལ་ད་ང་རང་ཚོ་ཐད་ཀར་བྱེད་ཐུབ་པ་ག་རེ་ཡོད་རེད། འདི་སྒང་ལ་དགོངས་པ་བཞེས་བྱས་བཀའ་ཤག་འཆར་གཞི་བཏིང་བ་རེད། དེ་སྔ་ནས་ངས་ཞུས་བསྡད་ཀྱི་ཡོད། ལྔ་དང་50གི་བསམ་བློ་འདི་2011 12 13ནས་ཡོད། བཤད་ཡ་དེ་ཉེ་ཆར་མ་གཏོགས་བཤད་མེད། ཨ་དང་པོ་ཐབས་ཤེས་བྱས་བྱས་འགྲུབ་ཀྱི་འདུག་པས་མི་འདུག་པས་ཅིག་བལྟ་ན་མ་གཏོགས་ཅིག་གི་མ་འགྲུབ་སྔོན་ལ་ཡང་འཆར་སྣང་འདི་འདྲ་བཤད་བསྡད་ན་ཡག་པོ་ཡོད་མ་རེད། འདི་སོང་ཙང་ད་ལྟའི་ཆ་ལ་དཔག་ཚོད་ཀྱིས་ང་རང་ཚོ་བྱེད་ཐུབ་པ་འདི་གས་ཁྲ་ལ་ཕྲན་བུ་བྱས་ཡོད་དེ་བཀུར་འོས་སྤྱི་འཐུས་འགའ་ཤས་ནས་གསུངས་སོང་། དཔེར་ན། ཆོས་རིག་ལས་ཁུངས་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། ད་ཁ་སང་དུས་རྟག་ཏུ་ཞུས་བསྡད་ཀྱི་ཡོད། ཨ་ནི་དགོན་སྡེ་ཁག་ཆེ་ཁག་འདི་གས་མང་ཆེ་རང་ཁ་རང་གསོ་བྱས་ནས་གནས་བསྡད་པ་ཅིག་ཆགས་ཡོང་གི་ཡོད་རེད། དེ་གས་ལ་མཐུན་འགྱུར་སྦྱར་དགོས་གལ་ཡོད་མ་རེད། མ་སྦྱར་བ་ཡིན་ནའི་གསུང་མཁན་ཞེ་དྲག་གང་ཡོད་མ་རེད། ཡིན་ནའི་དགོན་ཁག་ཆུང་ཁག་འདི་གས། མཐའ་མཚམས་ཁག་གི་དགོན་པ་འདི་གས་ལ་ག་རེ་བྱས་རེད། བྱས་པའི་ཐོག་ནས་ད་ཆོས་རིག་ལས་ཁུངས་ཐོག་ནས་དགོན་ཁག་ཆུང་ཁག་འདི་གས་ལ་ཉམས་གསོ་བྱས་ཐོག་མཐུན་རྐྱེན་སྦྱར་ཡ། མཐའ་མཚམས་ཁག་གི་དགོན་པ་མང་པོ་ཅིག་ལ་སྐུ་བསྟེན་ས་མེད་ཡོད་འདུག་འདི་གའི་ཚང་ལ་ད་ལན་ང་ཚོས་ཀྱི་བཅོམ་ལྡན་འདས་ཀྱི་སྐུ་གང་མང་མང་ཕུལ་ཐུབ་ཡ། ད་ག་ནང་བཞིན་ད་ཉེ་ཆར་ང་ཚོ་དཔེ་ཁྲིད་དགེ་རྒན་དང་ཨ་ནི་དགོན་པ་ཁག་གི་ཆོས་དགེ་ཟེར་དགོས་རེད་པ། འདི་གའི་ཚོ་ལ་ད་ཕོགས་ཕུལ་ཡ་ཡོད་མ་རེད་དེ། གུན་གསབ་བྱས་ཤིག་ཏོག་ཙམ་ཕུལ་བ་ཡིན་པ་ཡིན་ན་དགོན་པ་ཆུང་ཁག་ཁག་མཐའ་མཚམས་ཁག་གི་དགོན་པ་ལ་སྐུ་རྟེན་ཡོད་པ། ཨ་ནི་ཆོས་དགེ་ཡོད་པ། ཉམས་གསོ་བྱེད་ཐུབ་ཡ། དེ་འདྲ་བྱེད་ཐུབ་ས་རེད་བྱས་བྱས། ད་ལན་ང་ཚོ་བརྟན་བཞུགས་རྒྱས་པ་ཅིག་རྡོ་རྗེ་གདན་ལ་ཕུལ་ཡ་བྱུང་བ་རེད། དེ་དུས་སྐབས་ལ་ང་རང་ཚོ་གི་ཅིག་བགོ་འགྲེམས་བྱེད་དགོས་ཡ། ད་དཔེ་ཁྲིད་དགེ་རྒན་དང་གཙོས་པའི་འདི་གས་ད་ལྟའི་དངུལ་རྩིས་ནང་བཀའ་འཁྲོལ་ད་ཐོབ་ཡ་གི་རེ་བ་ཡོད། འདི་བྱས་ཅིག་འགྲོ་བསྡད་པ་རེད། ད་ལྟའི་ནང་སྲིད་ལས་ཁུངས་ཐོག་ནས་གཞི་རྩའི་ལས་འཆར་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་དགོས་ཡ་དེ་ག་རེ་རེད་འདུག་ཟེར་ན། ད་གཞིས་ཆགས་སྲ་བརྟན་དགོས་རེད་ཞེས་གསུངས་བསྡད་ཀྱི་ཡོད་རེད་དེ། ད་ལྟ་བར་དུ་ལོ་50ནང་རྒྱབ་བཤིག་ཅིག་བལྟས་ཡོང་དུས་སྐབས་ལ། རྒྱ་གར་གཞུང་ཐོག་ནས་བོད་མི་ཐོག་ལ་སྲིད་བྱུས་མེད་ནས་ལྷག་བསྡད་ཤག་དང་པོ་ཁྲིམས་ཀྱི་སྲིད་བྱུས་ཅིག་བཟོ་ཐུབ་པ་ཡིན་པ་ཡིན་ན། གཞིས་ཆགས་སྲ་བརྟན་རང་བཞིན་ཡོང་གི་རེད། བྱས་བྱས་ད་2014ལོ་ལ་Tibetan Rehabilitation Policy Act དེ་བྱུང་བ་རེད། རྒྱ་གར་གཞུང་སྲིད་བྱུས་རང་འདིའི་འོག་ནས་ད་གཞིས་ཆགས་ཁག་ཚང་མ་ཁྲིམས་མཐུན་བཟོ་ཡ། ཁྲིམས་མཐུན་བཟོས་ཚར་བའི་གཞུག་གུ་ལ་གཞི་ནས་ས་དེ་བརྟན་པོ་ཆགས་པ་རེད། ད་ཉེ་ཆར་ཚང་མས་མཁྱེན་གྱི་རེད། གཞིས་ཆགས་རྙིང་པ་མང་པོ་ཞིག་དེབ་སྐྱེལ་མེད་ལྷག་བསྡད་ཡོད་རེད། ད་ལྟ་ལ་དྭགས་ཡིན་ན་ད་ང་ཚོ་དེབ་སྐྱེལ་ད་ལྟ་གཞི་ནས་བྱས་ལྷག་བསྡད་ཡོད། འདི་བྱས་ཚར་བའི་གཞུག་གུ་ལ་སྲིད་བྱུས་གཞིར་བཟུང་ད་ཧི་མ་ཅལ་གྱི་Tibetan Rehabilitation Policy སྲིད་བྱུས། ཀར་ནཱ་ཊ་གི་སྲིད་བྱུས། མངའ་སྡེ་མངའ་སྡེ་མངའ་སྡེ་སྲིད་བྱུས་བྱས་བྱས་ང་ཚོ་འབད་བརྩོན་བྱེད་འགྲོ་བྱས་ད། རྒྱ་གར་གཞུང་གིས་བོད་མི་སྒང་ལ་སྲིད་བྱུས་ཅིག་ཡོད་པ་ཡིན་ན། ལྔ་དང་50འཕྲལ་ཕུགས་གཉིས་ཀ་བརྟན་པོ་ཡོང་ས་རེད་ཞེས་བྱས་ད་སྲིད་བྱུས་བྱས་པའི་ཐོག་ནས་ད་སྐྱབས་བཅོལ་བ་ཚོ་རོགས་རམ་བྱེད་དགོས་ཡ། དེའི་ཐོག་ནས་མངའ་སྡེ་ནས་གུན་གསབ་རག་ཡ་དེ་འདྲས་ད་ཡོང་གི་ཡོད་རེད། དཔེར་ན། ཆུ་ལོག་ཐོག་ནས་རླུང་འཚུབ་ཐོག་ནས་ད་ཨོ་རི་ས་ལ་སྟོན་ཐོག་འཕྲོ་བརླག་ཕྱིན་པ་ཡིན་ནའི་རེད། ཀར་ནཱ་ཊ་ཀ་སྟོན་ཐོག་འཕྲོ་བརླག་ཕྱིན་པ་ཡིན་ནའི་རེད། ད་ང་ཚོ་མངའ་སྡེ་རང་གི་དབུས་ཀྱི་སྲིད་བྱུས་ཡོད་རེད། མངའ་སྡེ་གི་སྲིད་བྱུས་ཡོད་རེད། ཨ་ནི་སྐྱབས་བཅོལ་བ་ཚོ་ལ་ད་གུན་གསབ་རག་ཡ་ཆགས་བསྡད་ཀྱི་ཡོད་རེད། ད་སྲིད་བྱུས་ལ་ཡོད་པ་སྟོན། སྔོན་མ་དངུལ་རག་གི་ཡོད་མ་རེད་ཟེར་གྱི་མི་འདུག་སྔོན་མ་དངུལ་རག་ཡ་དེ་འཛིན་སྐྱོང་གི་དམིགས་བསལ་གནང་བྱས་གནང་ཡ་ཡོད་རེད་མ་གཏོགས་སྲིད་བྱུས་ཐོག་ནས་ཐོབ་ཐང་ཐོག་ནས་རག་གི་ཡོད་མ་རེད། ད་སྲིད་བྱུས་ཐོག་ནས་ཁྲིམས་མཐུན་བྱས་བྱས་ཐོབ་ཐང་ཐོག་ནས་རག་གི་ཡོད་རེད། ད་ནང་སྲིད་ལྟ་བུ་ཡིན་ན་ད་Tibetan Rehabilitation Policy སྲིད་བྱུས་ཆགས་པ་རེད། ད་དཔལ་འབྱོར་ལས་ཁུངས་ཐོག་ནས་ག་རེ་བྱས་འདུག་བསམ་བློ་བཏང་ཡོང་དུས་སྒང་ད་ང་རང་ཚོ་གི་རང་ཁ་རང་གསོ་ཡོང་ཡ་ལ་དངུལ་ཁང་བཙུགས་ཐུབ་པ་ཡིན་ན། དངུལ་ཁང་ནས་བུ་གཡར་གྱི་ལས་གཞི་སྤེལ་ཐུབ་པ་ཡིན་པ་ཡིན་ན། ད་ཚོང་རྒྱག་མཁན། ཚོང་ཁང་ཡོད་མཁན། དབྱར་ཚོང་དགུན་ཚོང་། མོ་ཊ་བཏང་མཁན། ད་རྟ་སྒྲོ་འཐེན་མཁན། ལམ་ཟུར་ལ་ཚོང་ཁང་ཕྱེ་མཁན་ག་འདྲས་ཅིག་ཡོད་པ་ཡིན་ན་ད་ཁོང་ཚོ་བུ་ལོན་ཅིག་གཡར་ཐུབ་པ་ཡིན་ན། སྐྱེད་ཀ་དམའ་བའི་ཐོག་ནས་གཡར་ཐུབ་པ་ཡིན་ན། དཔལ་འབྱོར་ཐོག་ནས་རང་ཁ་རང་གསོ་ཆགས་པ་ཡིན་པ་ཡིན་ན། ཨ་ནི་དེ་གཞིས་ཆགས་ལ་བཞུགས་མཁན་མི་ཡིན་པ་ཡིན་ན་ཡང་ཨ་ནི་མང་རུ་འགྲོ་ཡ་ཕུགས་ནས་ཕན་ས་རེད། ཚོང་རྒྱག་མཁན་ཡིན་པ་ཡིན་ན་ད་ཚོང་ལས་སྡེ་ཚན་བྱས་བྱས་ང་ཚོས་ཀྱི་ད་ཟབ་སྦྱོང་སྤྲད་ཡ་བྱས་བྱས་ད་ད་ལྟ་ང་ཚོ་གངས་ལྗོངས་དངུལ་ཁང་ལས་དཔལ་འབྱོར་ཞབས་ཞུ་ཁང་དེབ་སྐྱེལ་བྱེད་ཐུབ་ཡོད་རེད། བྱས་པ་ད་དེ་ཁྲིམས་མཐུན་ཆགས་བསྡད་ཡོད་རེད། གཏན་འཇགས་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་བུ་ལོན་མར་གཡར་ཆོག་གི་ཡོད་རེད། མཇུག་མ་དངུལ་ཁང་རང་ཆགས་པ་ཡིན་ན་ད་དངུལ་ཡར་སྤྲོད་ཆོག་ཡ་གི་གོ་སྐབས་དེ་ག་ཚོད་རེད། ལམ་ལུགས་དེ་རིམ་པས་རིམ་པས་རིམ་པས་ཡོང་གི་རེད། དེ་སོང་ཙང་ སྲིད་ཇུས་ཟེར་ནའི་རེད། ལས་འཆར་ཆེན་པོ་ཡོད་པ་མ་ཚད་ལག་བསྟར་བྱས་ནས་འགྲོ་བསྡད་ཀྱི་ཡོད་ད། ཤེས་ཡོན་ད་ཤེས་རིག་ཐོག་ནས་ཡིན་པ་ཡིན་ན་ཤེས་ཡོན་སྲིད་ཇུས་རེད། ཤེས་ཡོན་སྲིད་ཇུས་ཡིན་པ་ཡིན་ན་གཞི་རྩའི་རེད། ལག་བསྟར་བྱས་ཏེ་2008ལོ་ལ་ལག་བསྟར་གནང་ཤག་དཔེ་སྟོན་སློབ་གྲྭ་བཙུགས་གནང་བ་རེད། ཤེས་ཡོན་སྲིད་ཇུས་ཧ་ལས་པ་ཅིག་འདུག་དེ་ཡིན་ན་ཡང་དངོས་སུ་ལག་བསྟར་རྒྱ་ཆེ་དེ་2011རྗེས་སུ་བྱུང་བ་རེད། དཔེར་ན་ཆ་བཞག་ཤེས་ཡོན་ལྷན་ཚོགས་དེ་2011རྗེས་སུ་བཙུགས་པ་རེད། དེ་མིན་སྡོམ་གྱི་ཡོད་རེད་ད། ཡིན་ནའི་ལྷན་ཚོགས་ལ་མི་སྣ་འཛོམས་དགོས་ཀྱི་ཡོད་རེད། དེ་ནས་ཤེས་ཡོན་སྲིད་བྱུས་རང་ཆེད་དུ་འགྲོ་སོང་དམིགས་བསལ་བཏང་བྱས། ཕལ་ཆེར་2017 18 19ཡིན་པ་ནི་འབུམ་60 60 60བྱས་བྱས་དམིགས་བསལ་བཏང་ཡོད། དགེ་རྒན་ཟབ་སྦྱོང་སྤྲད་ཡ། དེ་གའི་ཆ་ཚང་ད་2011ནས་བྱས་བྱས་ད་ལྟ་བར་དུ་ལོ་8རིང་ག་ལ་ཤེས་ཡོན་སྲིད་བྱུས་ད་ལོ་11འགྲོ་གི་ལག་བསྟར་བྱས་བྱས། ལོ་11ནས་ལོ་8དེ་བཀའ་ཤག་སྐབས་14པའི་15ལག་བསྟར་བྱས་བཞག་པ་རེད། ཧ་ལས་པའི་འགྲོ་སོང་ཕོན་ཆེན་པོ་བཏང་བ་ལ་བརྟེན་ནས་ད་ཤེས་ཡོན་སྲིད་བྱུས་ལོ་3བྱེད་མཁན་སྤུ་གུ་འདི་ད་ལོ་11ཆགས་བྱས། རང་ཁ་རང་གསོ་ཟེར་ནས་རང་མགོ་ཐོན་མཁན་ཅིག་ད་གོམ་པ་རྒྱབ་ཐུབ་མཁན། ཕར་ཚུར་འགྲོ་ཐུབ་མཁན། ལག་བསྟར་བྱེད་ཐུབ་ཡ་དེ་ཆགས་བསྡད་ཡོད། ཤེས་ཡོན་དེ་དངོས་སུ་ལག་བསྟར་བྱེད་སུ་འགྲོ་བསྡད། ཡར་རྒྱས་བཏང་དགོས་མང་པོ་ཞིག་ད་ཡོད་རེད། ཡིན་ནའི་སྲིད་བྱུས་ཡོད་བཞག་པ་དེ་ལག་བསྟར་བྱེད་འགྲོ་བསྡད་ཡོད། ད་དེ་ནས་བདེ་སྲུང་བཀའ་བློན་བདེ་སྲུང་ཆགས་ཡོང་གི་ཡོད་རེད། བདེ་སྲུང་ཐོག་ནས་ཡིན་པ་ཡིན་ན་ད་ཞུ་མི་དགོས་རེད། གོང་ས་མཆོག་གི་སྐུ་ཕྱྭ་ལས་ལྷག་ང་ཚོ་ལ་འགན་གལ་ཆེ་ཤོས་གལ་ཆེན་པོ་ཡོད་མ་རེད། འགན་ཆེ་ཤོས་ཡོད། འགན་འདི་ལས་ཆེ་ཡ་ཡོད་མ་རེད། དེའི་ཐོག་ནས་རྒྱ་གར་གཞུང་ལ་ཞུ་བའི་ཐོག་ནས་སྔར་ལས་ལྷག་སྐུ་ཕྱྭ་ཐོག་ནས་སྲུང་སྐྱོབ་འདི་གནང་ཡོད་རེད། ད་གཟིགས་ཡ་ཡོད་རེད། མཇལ་ཡ་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་ད་ཕྱིས་སུ་ཕེབས་ཀྱི་ཡོད་མ་རེད་མ་གཏོགས། ཕེབས་པ་ཡིན་པ་ཡིན་ནའི་ཡང་སྔར་ལས་ལྷག་སྲུང་སྐྱོབ་ཐོག་ནས་མཐུན་རྐྱེན་གནང་ཡ་དེ་ཆགས་ཏེ་གལ་ཆེན་པོ་བརྩིས་པའི་ཐོག་ནས། སྲིད་སྐྱོང་གཙོས་པའི་བདེ་སྲུང་བཀའ་བློན་གཙོས་པའི་ལྡི་ལི་ནས་བྱས་པའི་རྒྱལ་ས་ཁག་ག་བ་ཅིག་ལ་ཞུ་གཏུག་ཕུལ་དགོས་ཡོད་ན་ཡང་། དོན་གཅོད་ཁག་བརྒྱུད་བྱས་སྐུ་ཕྱྭ་ཐོག་ནས་གལ་ཆེན་པོ་བརྩིས་པའི་ཐོག་ནས་ཆགས་བསྡད་ཡོད། ད་དེ་ནས་འཕྲོད་བསྟེན་ཐོག་ཆ་བཞག་པ་ཡིན་པ་ཡིན་ན། བཀུར་འོས་སྤྱི་འཐུས་ཅིག་གསུངས་སོང་། སྔོན་མ་ཡིན་ན་སྨན་བཅོས་ལྟ་སྐྱོང་ལས་གཞི་ལྟ་བུ་བྱས་ཏེ། ད་སྨན་བཅོས་ལྟ་སྐྱོང་ལས་གཞི་རང་ཆགས་བྱས་ལག་བསྟར་བྱས་བྱས་ད་ལོ་8འགྲོ་གི་ཡོད་རེད། ལོ་8འགྲོ་བ་ལ་བརྟེན་ནས་ལག་བསྟར་གྱི་ཚགས་ཚུད་རུ་འགྲོ་བ་མ་ཟད། ཆ་ཤས་ལེན་མཁན་འདི་ན་འཛུལ་ཞུགས་བྱེད་མཁན་ཡིན་པ་ཡིན་ན་ཡང་། ཐོག་མ་འགོ་ཚུགས་དུས་སྐབས་ལ་མི་7000ནས་བྱས་13ནས་བྱས་19ནས་བྱས་24། ད་25མ་ཟིན་ཆགས་བསྡད་ཀྱི་ཡོད་རེད། ཡར་རྒྱས་འགྲོ་དང་འགྲོ་བཞིན་པ་ཡིན། ལག་བསྟར་བྱས་བྱས། སྔོན་མ་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱི་གཞི་རྩའི་སྐབས་གཅིག་ལ་ཧ་ལས་པའི་དཔལ་འབྱོར་ཐོག་ནས་ད་ཕྱུག་པོ་ཟེར་ནའི་རེད། ཡག་པོ་གནས་སྟངས་ཆགས་བསྡད་ཤག་སྐབས་གཅིག་ནས་དཔལ་འབྱོར་གནས་སྟངས་སྐྱོ་བོ་ཞེ་དྲག་ཆགས་ཤག་ཆགས་དགོས་དོན་གཙོ་བོ་གཅིག་ཨ་ནི་མི་མང་ནང་ལ་ནད་པ་མང་པོ་ཅིག་ཡོང་ཡོང་དུས་སྐབས་ལ་འཕྲོད་བསྟེན་ལས་ཁུངས་ནས་ནག་གཏོང་ཟེར་དགོས་རེད། འགྲོ་སོང་བཏང་དགོས། གུན་གསབ་གནང་དགོས་འདི་ཧ་ལས་པའི་ཕོན་ཆེན་པོ་འགྲོ་གི། ལོ་རེར་འབུམ་40 50འགྲོ་གི་འདུག་ད་ལྟའི་ཆ་ལ་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ལག་བསྟར་བྱས་བྱས་ཚུར་ཡོང་ཡ་དང་ཕར་འགྲོ་སོང་བཏང་ཡ་གཉིས་ད་གཅིག་པ་ཆགས་བསྡད་ཡོད་རེད། ཟླ་ཉིན་ལ་དངུལ་ཏོག་ཙམ་ལྷག་པ་རེད། ནས་འགྲོ་སྟངས་ཐོག་ནས་རེད། ད་འགྲོ་སྟངས་ཐོག་ནས་ད་ལྟའི་ཁྲི་གསུམ་བཞི་ལྔ་ཆགས་པ་ཡིན་ན་ཕུགས་ལ་རྒྱུན་གནས་ཡ་བརྟན་པོ་ཆགས་ཡ་ལ་ཡག་ག་འདུག་ད་ལྟའི་ཆ་ལ་ད་མི་25000མན་ཙམ་ཡོད་པ་ལ་བརྟེན་ནས་ཕར་འགྲོ་སོང་བཏང་ཡ་དང་ཚུར་འགྲོ་སོང་ཡོང་ཡ་གཉིས་ལ་གཅིག་པ་བཟོ་འདྲ་ཆགས་བསྡད་ཡ་འདི། སྔོན་མ་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱི་བང་མཛོད་ནས་འགྲོ་བསྡད་ཡ་དངུལ་དེ་གས་འགྲོ་མ་དགོས་ཐོག་ཏོག་ཙམ་ཟླ་མཇུག་ལ་ལྷག་པ་ཆགས་པ་རེད། འདི་བྱས་བྱས་ད་ངས་ཞུ་ཡ་གཙོ་བོ་འདི་ཡིན། ལྷན་ཁང་རེ་རེ་ལ་སྲིད་ཇུས་ཟེར་ནའི་རེད། ལས་འཆར་ཆེན་པོ་རེ་རེ་བཏོན་བྱས་ལག་བསྟར་བྱས་བྱས་འགྲོ་དང་འགྲོ་བཞིན་པ་ཡིན། ད་འདི་གའི་ཚང་མ་5དང་50ད་ང་ཚོ་བྱེད་ཐུབ་ཡ་འདི་གི་བྱས་ན། ད་དེ་ནས་དཔལ་འབྱོར་གནས་སྟངས་ཐོག་ནས་ཡིན་པ་ཡིན་ན་དཔལ་འབྱོར་བཀའ་བློན་ཞེ་དྲག་གསུངས་ཚར་སོང་། ད་ལོ་10ནང་ལ་ས་ཡ་1000ང་ཚོ་གི་བསགས་ཐུབ་པ་བྱུང་ཡོད་རེད། དེ་སྔ་བཀའ་ཤག་རིམ་པས་རེད། ད་བཀའ་ཤག་ཟེར་ནས་འགྲིག་མི་ད་ལོ་50 60རིང་ག་ལ་ང་ཚོ་དཔལ་འབྱོར་ལས་ཁུངས་ནས་བང་མཛོད་ཡོད་བཞག་པ་དེ་ས་ཡ་2000རེད། ད་ཧམ་པ་ཟེར་ནས་རེད། ཡོད་མེད་ན་ཧམ་པ་ཆེ་དྲགས་རེད། ཡོད་མེད་ན་དམིགས་ཡུལ་ཆེ་དྲགས་ཡོད་འགྲོ། བཀའ་ཤག་སྐབས་14སྐབས་ལ་བསམ་ཚུལ་དེ་ཡོད། དམིགས་ཡུལ་དེ་ཡོད། ད་ལོ་50 60རིང་ག་ལ་བོད་མི་སྒྲིག་འཛུགས་ཀྱི་བང་མཛོད་ནང་ལ་ས་ཡ་2000ཡོད་ན། བཀའ་ཤག་སྐབས་14 15 ལོ་10ནང་ལ་ས་ཡ་2000འདི་ག་ལ་སྣོན་པ་ཅིག་བསགས་ཐུབ་པ་བྱེད་ཀྱི་ཡིན། ལོ་50བསགས་པ་ནང་བཞིན་ལོ་10ནང་བསགས་ཐུབ་པ་བྱེད་ཀྱི་ཡིན། དམིགས་ཡུལ་ཟིན་པ་ཡིན། ད་ཡིན་ནའི་དཀའ་ངལ་ཅིག་ག་རེ་འདུག་ཟེར་ན་དཔལ་འབྱོར་བཀའ་བློན་གསུངས་པ་ནང་བཞིན་རེད། ང་ཚོའི་གི་ལས་ཁུངས་འདི་གའི་ཚང་མ་རྒྱ་གར་གཞུང་ནས་དེབ་སྐྱེལ་བྱས་བཞག་པའི་ཐེབས་རྩ་ཅིག་ཆགས་ཀྱི་ཡོད་དུས་སྒང་ལ་ཐེབས་རྩ་གི་སྒྲིག་གཞི་དགོངས་དོན་དངུལ་ག་རེ་བྱུང་བ་ཡིན་ན་ཡང་ 85%བཏང་དགོས་ཀྱི་འདུག་ད། རྩ་བ་ནས་ཉར་ཆོག་གི་མི་འདུག་15%བར་དུ་ཉར་ཆོག་གི་མི་འདུག་དེ་སོང་ཙང་དངུལ་ག་ཚོད་སླེབས་པ་ཡིན་ནའི་85%བཏང་ཡོང་དུས་སྐབས་ལ་ད་ས་ཡ་1000་ད་ལྟ་བསགས་ཐུབ་པ་རེད་དེ། ས་ཡ་1000་གཞན་གཅིག་ད་དུང་བསགས་ཡ་ལ་ད་རང་བཞིན་གྱི་བརྒྱ་ཆ་སྐོར་སྟངས་ཐོག་ནས་རེད། ད་དངུལ་ཞེ་དྲག་བསགས་ཐུབ་ཀྱི་མི་འདུག་གཞན་མ་གཏོགས་བསགས་ཐུབ་ཡ་ཅིག་དེ་རེད། ད་ཁྲིམས་འཁྱེར་དགོས་ཀྱི་རེད། 85%བཏང་དགོས་ཀྱི་རེད། 15%ལ་ཉར་ཆོག་གི་མི་འདུག་ཡིན་ན་ཡང་ད་ལྟའི་ཆ་ལ་ས་ཡ་5000་ཅིག་བཟོས་ཐུབ་ཡོད་རེད། ཐབས་ཤེས་གཞན་བྱས་བྱས་ས་ཡ་1000་བསགས་ཡ་འབད་བརྩོན་བྱེད་དགོས། འདི་སོང་ཙང་ཨ་རིའི་དོན་གཅོད་ཉོས་པ་ཡིན་ན། ཁང་པ་གི་རིན་ཐང་འདི་ས་ཡ་20་མན་ཙམ་སླེབས། ང་ཚོ་འདི་ས་ཡ་200་མན་ཙམ་སླེབས་ཀྱི་ཡོད་རེད། ཉི་ཧོང་གི་དོན་གཅོད་ཉོས་པ་ཡིན་པ་ཡིན་ན་ས་ཡ་7་གི་སླེབས་ཀྱི་ཡོད་རེད། ད་སུའུ་ཙེར་ལན་གྱི་དོན་གཅོད་ཉོས་ཐུབ་པ་ཡིན་ན་ཡང་ས་ཡ་200 300་ཅིག་གནས་མདོག་ཁ་པོ་རེད། ད་ག་ནང་བཞིན་ང་ཚོས་དངུལ་བུ་གཡར་ལས་གཞིའི་ཐོག་ནས་དངུལ་མར་བུ་ལོན་གཡར་དགོས་རེད། ཡར་བསྡུས་ཡོང་དུས་ཁ་ལ་དཔལ་འབྱོར་ལས་ཁུངས་ལ་མ་ཎི་ཞིག་ལྷག་ཡོང་དུས་ཁ་ལ་དེ་ལ་ཡང་ས་ཡ་500་ཅིག་བྱུང་། དོན་གཅོད་ཁག་གཙོས་པའི་ཉོས་བཞག་ཅིག་ས་ཡ་500་བྱུང་བ་ཡིན་ན་ཡང་དེའི་བརྒྱུད་བྱས་ས་ཡ་1000་བཟོས་ཐུབ་པ་ཡིན་ན། དེ་སྔ་ལོ་50་ནང་ལ་50 60་ནང་ལ་ད་ས་ཡ་2000་བཟོས་ཐུབ་ཡོད་ན་ལོ་10་ནང་ལ་ས་ཡ་2000་བཟོས་ཐུབ་ཡག་གི་འབད་བརྩོན་ཕྱིན་འགྲོ་བསྡད་ཡོད། ད་འདི་བྱུང་གི་ཡོད་མེད་གང་ཡིན་ཏེ་དམིགས་ཡུལ་འདི་འདྲ་ཟིན་ཡོད་ཟེར་བྱས་ཅིག་ཞུ་ཡ་འདི་ཡིན། ད་འདི་ནས་གངས་ཅན་སྐྱིད་གཤོངས་རེད། བཞུགས་སྒར་རྡ་རམ་ས་ལ་རེད། ཕྱིའི་མི་སུ་ཕེབས་པ་ཡིན་ནའི་ཡང་བཞུགས་སྒར་རྡ་རམ་ས་ལ་རེད། བོད་མི་སྒྲིག་འཛུགས་ཡོད་རེད་ཟེར་ཡོང་དུས་སྒང་ལ། རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་སུ་ཡིན་པ་ཡིན་ནའི་ཡང་མེག་ལོར་གྷན་ཇི་ལ་ཕེབས་མཁན་དང་གངས་སྐྱིད་ལ་ཕེབས་མཁན་བརྩིས་པ་ཡིན་ན། ཕལ་ཆེར་ད་ཡ་གི་90%། 100%ཕེབས་པ་ཡིན་ན། མར་གངས་ཅན་སྐྱིད་གཤོངས་ལ་10 20་ཕེབས་ཀྱི་ཡོད་མེད་གང་ཤེས། བོད་པ་མང་པོ་ཞིག་འདུག་རྡ་རམ་ས་ལར་འགྲོ་བ་ཡིན། མེག་ལོར་གྷན་ཇི་ཕྱིན་པ་ཡིན། གཙུག་ལག་ཁང་མཇལ་སོང་། གངས་སྐྱིད་མཐོང་མ་སོང་ཟེར་མཁན་མང་པོ་ཞེ་པོ་ཅིག་འདུག་ད་བོད་མི་སྒྲིག་འཛུགས་ཟེར་ཡོང་དུས་སྒང་ལ་ཨ་ནི་གངས་ཅན་སྐྱིད་གཤོངས་ཀྱི་ར་བ་ནས་འཛུལ་ཡོང་དུས་སྒང་ལ་ལས་ཁུངས་ག་རེ་རེད་ཟེར་ཕར་ཚུར་འཚོལ་ཡོང་དུས་སྒང་ལ་ཨ་ནི་རྒྱ་གར་གྲོང་ཁྱེར་ནང་ལ་ཁང་པ་དང་ལས་ཁུངས་ཁག་གི་ཁང་པ་གཅིག་པ་གཅིག་རྐྱང་མཐོང་བ་ཡིན་ན། ལས་ཁུངས་ཀྱི་རྣམ་པ་མ་མཐོང་བ་ཡིན་པ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་རྣམ་པ་མཐོང་གི་མ་རེད། དེ་སོང་ཙང་གངས་ཅན་སྐྱིད་གཤོངས་ཀྱི་ར་བ་ནང་ལ་ཁང་པ་ཡོད་པ་ཐམས་ཅད་ལས་ཁུངས་ཁག་ཟེར་དགོས་པ་རེད། ད་བོད་ས་བཟོ་ཐུབ་པ་ཡིན་པ་ཡིན་ན། འདི་བོད་པའི་ལས་ཁུངས་རེད་ད། བོད་མི་སྒྲིག་འཛུགས་རེད་ད་ཞེས་བྱས་བཟོ་ཐུབ་པ་བྱས་ན་ཡག་པོ་འདུག་ཞེས་བྱས། ད་འདི་ང་ཚོ་བཀའ་ཤག་སྐབས་14་སྐབས་ལ་ང་ཚོ་འཛོམས་རེད། ད་གངས་ཅན་སྐྱིད་གཤོངས་ཡོངས་རྫོགས་བོད་ས་བཟོ་དགོས་འདུག་བཞུགས་སྒར་རྡ་རམ་ས་ལ་སླེབས་ཡོང་དུས་ཡ་གའི་ཡུལ་སྐོར་སྤྲོ་འཆམ་པ་འགྲོ་མཁན་20%ལས་ད་ལྟ་སླེབས་ཀྱི་མེད་ན་30% 40% 50་གངས་ཅན་སྐྱིད་གཤོངས་ལ་ཡོང་ཐུབ་ཡ་གཅིག་དང་། བོད་མི་སྒྲིག་འཛུགས་མཇལ་ཐུབ་ཡ་གཅིག་དང་། ལས་ཁུངས་ཁག་མཇལ་ཡོང་དུས་ཁ་ལ་འགྲིག་ཨ་བསམ་བསམ་ཅིག་བོད་པ་ཡིན་པ་ཡིན་ནའི་ང་གཞུང་གཅིག་ཡོད། གཞུང་དེ་འདྲས་ཅིག་འདུག་ཨ་བསམ་བསམ་ཅིག་དགའ་སྤོབས་སྐྱེ་དགོས་ཡ་ཅིག་བཟོ་དགོས་འདུག་ཞེས་བྱས། ད་ལོ་ལྔ་དྲུག་འགྲོ་གི་ཡོད་རེད། འཆར་གཞི་བཏིང་བྱས་ལག་བསྟར་བྱས་བྱས། ད་བཟོ་བཅོས་རྒྱག་དགོས། བཟོ་བཅོས་ཀྱི་ཁང་པ་གསར་པ་རྒྱག་དགོས་ན་བརྒྱབ་བྱས། ད་རི་མོ་བྲིས་མཁན་གཙོ་བོ་ཡོད་རེད། ད་ཨར་ཀི་ཊེག་ཁོ་རང་ཚོ། ང་རང་རང་གི་རི་མོ་མང་ཆེ་བྲིས་འགྲོ་བསྡད་ཀྱི་ཡོད། ཨ་བོ་བརྒྱབ་ཚར་ཡོད་དམ་མེད་འདི་གའི་ཚང་མ་ལྟ་ག་འགྲོ་མཁན་ཡིན་པ་ཡིན་ན་ཡང་། ད་རྒྱ་གར་སྐད་དང་མ་སོང་ནས་ཁྲེ་ཀེ་དར་བཟོ་འདྲ་བ་ཞིག་བདུན་ཕྲག་རེ་རེ་ལ་ཆ་ཚང་ལྟ་བྱས། ད་གངས་ཅན་སྐྱིད་གཤོངས་ཡོངས་རྫོགས་ལས་ཁུངས་ཁག་འདི་གའི་བོད་ས་བསྒྱུར་ཅིག་འབད་བརྩོན་བྱས་བྱས། ད་སྒྲིག་འཛུགས་ཀྱི་བོད་གཞུང་ཟེར་ནའི་རེད། བོད་མི་སྒྲིག་འཛུགས་ཀྱི་ངོ་བོ་རྣམ་པ་སྲོལ་རྒྱུན་གྱི་ད་ག་ཚོད་རེད། ང་ཚོས་ཁང་པའི་བཟོ་ལྟ་བཟོས་བྱས་འབད་བརྩོན་བྱས་ནས་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡས་འདི་ཡིན། ད་ཡིན་ནའི་ཡང་འདི་གའི་ཚང་མ་གནང་ཐུབ་ཡས་ཅིག་རེད། གནང་ཐུབ་ཡས་འདི་གའི་གནང་བྱས། ད་ག་ལས་ཤག་གཅིག་པོ་མེད་པ་བྱས། སྲིད་ཇུས་རང་ཡོད་པ་བྱས། ལག་བསྟར་བྱེད་ཀྱི་འགྲོ་བསྡད་ཡོད། ད་འདི་ལས་ཆག་གོང་ས་མཆོག་གི་དགོངས་པ་ལ་ད་འདི་ལས་དགོངས་པ་ཆག་རེད། ད་ག་རེ་གནང་ཐུབ་ཡ་ཡོད། ང་རང་ཚོ་གནང་ཐུབ་ཡ་འདི་རེད། ད་གཞན་ལ་བསྟུན་བྱས་གནང་ཡ་ཅིག་ག་རེ་ཡོད་རེད་ཟེར་ན། ད་གཙོ་ཆེ་ཤོས་དེ་གལ་ཆེ་ཤོས་ཆབ་སྲིད་ཐོག་ནས་བོད་དོན་སེལ་ཡ་དེ་རེད། ད་འདི་ལ་སྲིད་ཇུས་ཡག་ཤོས་དེ་དབུ་མའི་ལམ་གྱི་སྲིད་ཇུས་དེ་རེད། ད་འདིའི་ཐོག་ལ་ང་ཚོས་ག་རེ་བྱས་ཡོད་རེད། དེ་སྔ་གོང་ས་མཆོག་གི་མཛད་འཕྲིན་ནང་ལ་ག་རེ་ག་རེ་འདུག་གོང་ས་མཆོག་གི་མཛད་འཕྲིན་ནང་གཟིགས་པ་ཡིན་ནའི་ཡང་ད་ཆབ་སྲིད་ཐོག་ནས་རེད། ད་མཛད་འཕྲིན་ནང་གཟིགས་པ་ཡིན་ནའི་ཡང་གནང་ཐུབ་ཡ་ག་རེ་འདུག་སྙོབ་ཐུབ་ཡ་ག་རེ་འདུག་མི་འདུག་བལྟས་ཡོང་དུས་སྙོབ་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད་ཤག་ད་ཚང་མས་མཁྱེན་གྱི་ཡོད་རེད། གོང་ས་མཆོག་གི་ད་ཁས་ལེན་བཞི་དེ་ཡོད་རེད། མིའི་བཟང་སྤྱོད། ཆོས་ལུགས་མཐུན་འབྲེལ། ཨ་ནི་བོད་པའི་རིག་གཞུང་དང་ཁོར་ཡུག་སྒང་གསུང་གནང་གི་ཡོད་རེད། ད་ནཱ་ལེནྡྲ་གི་ལྟ་གྲུབ་འདི་བསྐྱར་གསོ་གནང་རྒྱུ་བྱས་བྱས་ཁས་ལེན་བཞི་དེ་རེད། ད་ཡིན་ནའི་ཡང་གོང་ས་མཆོག་གི་མཛད་འཕྲིན་ཕར་ཞིབ་ཚགས་བལྟས་བལྟས་པ་ཡིན་ན་འདི་ལས་ལྷག་ཡོད་རེད། རྒྱལ་སྤྱིའི་ཐོག་ནས་ཆབ་སྲིད་ཐོག་ནས། དཔེར་ན་འཛམ་གླིང་ནང་ལ་མང་གཙོ་འཕེལ་དགོས་ཀྱི་འདུག་མང་གཙོ་ལྟ་གྲུབ་དང་མང་གཙོ་ལག་ལེན་བསྟར་ཡ་ལས་ལྷག་ཡོད་མ་རེད་བྱས་བྱས་མང་གཙོ་རྒྱལ་ཁབ་མང་ཆེ་གིས་གོང་ས་མཆོག་ཟེར་ཡོང་དུས་སྒང་ལ་མང་གཙོ་རྩོད་མཁན་ཡིན་པ། མང་གཙོ་ལ་ཆོད་སེམས་བརྟན་པོ་ཡོད་པ། ཆོད་སེམས་བརྟན་པོ་ཡོད་པ། མང་གཙོ་གལ་ཆེན་པོ་ཡིན་པ་བརྩི་མཁན་རེད་ཞེས་བྱས་མང་གཙོ་སྒང་ལ་འགོ་ཁྲིད་བརྩི་གནང་གི་ཡོད་རེད། ད་ནང་བཞིན་འཛམ་གླིང་གི་ཁོར་ཡུག་གནམ་གཤིས་འགྱུར་ལྡོག་གཙོས་པའི་སྒང་ལ་གོང་ས་མཆོག་གི་མཛད་འཕྲིན་ཧ་ལས་པ་ཆེན་པོ་ཡོད་པ་ལ་བརྟེན་ནས་མཉམ་འབྲེལ་རྒྱལ་ཚོགས་རང་གིས་གཟེངས་རྟགས་ཕུལ་ཡོད་རེད། མང་གཙོ་འཕེལ་རྒྱས་ཡོང་བའི་སྒང་ལ་མང་གཙོ་སྒང་ལ་གོང་ས་མཆོག་གཟེངས་རྟགས་ཕུལ་ཡོད་རེད། ད་འདིའི་ཐོག་ནས་འཛམ་གླིང་ཁོར་ཡུག་དང་བོད་དང་འབྲེལ་བ་ཡོད་བཞག་པ་ག་རེ་ཡོད་རེད། ད་ནང་བཞིན་འགྲོ་བ་མིའི་ཐོབ་ཐང་འཛམ་གླིང་ཡོངས་ལ་དགོས་རེད། བྱས་ཙང་འགྲོ་བ་མིའི་ཐོབ་ཐང་ཐོག་ནས་ཡིན་པ་ཡིན་ན་གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ལ་ཡོང་བ་བརྟེན་ནས་1990་གོ་གྲངས་ལ་ཡིན་པ་ཡིན་ན་2000་ཛ་དྲག་བར་དུ་འགྲོ་བ་མིའི་ཐོབ་ཐང་འབྲེལ་བའི་གི་ཚོགས་ཆེན་འཚོགས་པ་ཡིན་པ་ཡིན་ན། སྐུ་མགྲོན་གཙོ་བོ་གོང་ས་མཆོག་གདན་འདྲེན་ཞུ་དགོས་ཀྱི་འདུག་བྱས་བྱས་ཚོགས་ཆེན་ཁག་མང་པོ་འཚོགས་ཡས་ཡོད་རེད་ལ། གོང་ས་མཆོག་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་གཟེངས་རྟགས་ཕུལ་བཞག་པའི་ཆགས་ཡོད་རེད། དེ་ནས་ནང་ཆོས་འཕེལ་ཡག་ཐོག་ནས་ཡིན་པ་ཡིན་ན་ཡང་རེད། ཧི་མ་ལ་ཡའི་རྒྱུད་ཆ་ཚང་གཟིགས་གནང་དང་། ནང་ཆོས་འཕེལ་ཡོད་དེ། ལ་དྭགས་ཀྱི་གནད་ཡོད་མི་སྣ། ཨ་རུ་ན་ཅལ་གནད་ཡོད་མི་སྣ། ང་སྒང་ཏོག་གནད་ཡོད་མི་སྣ་དེ་འདྲ་མཇལ་མྱོང་། ཁོང་ཚོ་ཚང་མས་ཟེར་གྱི་འདུག་དེ་སྔ་ཡིན་པ་ནས་ནང་ཆོས་དང་སྲོལ་རྒྱུན་ལམ་ལུགས་ལ་ཁོ་རང་ཚོ་གདེང་སྤོབས་ཡོད་ཟེར་ནས་མེད་ཟེར་ནས་ཐེ་ཚོམ་ཡོད། ཨ་ནི་རྒྱ་གར་གྱི་གནད་ཡོད་མི་སྣ་རེད། ཕྱི་རྒྱལ་མི་སྣ་འགའ་ཤས་སླེབས་བྱས་ཁྱེད་རང་ཚོ་དངོས་གནས་རང་སྲོལ་རྒྱུན་ལམ་ལུགས་དེ་དཔེ་རྙིང་པ་རེད་ཤག་ལམ་ལུགས་རྦད་སྐོར་ཕན་མ་ཐོགས་ཡ་རེད། དེང་དུས་བྱེད་དགོས་རེད། ཚན་རིག་མཐུན་པ་བྱེད་དགོས་རེད་ཟེར་ཡོང་དུས་སྒང་ལ་མང་པོ་ཅིག་ཚན་རིག་མཐུན་པ་ལ་འགྲོ་དགོས་ཡོད་ན་བསམ་གྱི་བསམ་བསྡད་མཁན་ཡོད་མ་གཏོགས་སོ་སོ་སྲོལ་རྒྱུན་ལམ་ལུགས་དང་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡང་ཞེ་དྲག་ཡོད་མ་རེད། དད་པ་བྱེད་མཁན་ཡོད་མ་རེད། གོང་ས་མཆོག་ཡང་ནས་ཡང་ནས་ཕེབས་ནས་བཀའ་སློབ་ལམ་སྟོན་གནང་བྱས་ད་ཧི་མ་ལ་ཡའི་རྒྱུད་ཡོངས་ལ། ནང་པ་སངས་རྒྱས་པའི་ཆོས་འཕེལ་ཐུབ་པ་གཅིག་པོ་མ་རེད། ཁོ་རང་ཚོ་གི་མི་རིགས་ངོ་བོ་ལ་སྲོལ་རྒྱུན་ལམ་ལུགས་ལ་སྤོབས་པ་བྱེད་དགོས་ཆགས་བསྡད་ཡོད། ད་འདི་གའི་ལ་ཡིན་ནའི་ང་ཚོ་སྙོབ་ཐུབ་དགོས་ཀྱི་ཡོད་རེད། ད་ཆབ་སྲིད་ཐོག་ནས་རེད། ད་འདི་གའི་ལ་ང་ཚོ་ཆ་ཚང་ག་སྙོབ་ཐུབ་ཀྱི་ཡོད་རེད་ཡོད་མ་རེད། ད་གོང་ས་མཆོག་ཕུལ་བ་རེད། ད་ང་ཚོས་སྙོབ་ཐུབ་ཀྱི་ཡོད་རེད་ཡོད་མ་རེད། ད་དགོངས་པ་བཞེས་དགོས་པ་གཅིག་འདི་རེད་ཤག་ད་དེ་ནས་ད་རྩ་ནས་སྙོབ་མ་ཐུབ་ཡ་གཅིག་འདི་རེད་ཤག་མགོན་མེད་ཀྱི་མི་རིགས། Indigenous people། འདི་སྒང་ལ་གོང་ས་མཆོག་ཧ་ལས་པའི་སྐུ་ལས་བསྐྱོན་ཤག་ཡུ་རོབ་ཕེབས་ཡོང་དུས་ཁོ་ནོར་ཝེ་གི་སཱ་མི་གི་མི་རིགས་ལ་མཇལ་འཕྲད་གནང་། ནིའུ་ཛི་ལན་ཕེབས་པའི་སྐབས་ལ་མའོ་རི་ལ་མཇལ་འཕྲད་གནང་། ཀེ་ན་ཌ་ལ་ཕེབས་པའི་སྐབས་ལ་First Nation གི་མི་རིགས་མཇལ་འཕྲད་གནང་། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་ཕེབས་པའི་སྐབས་ལ་ཨེབ་ཨོ་རི་ཇིན་དང་མཇལ་འཕྲད་གནང་། བྱས་བྱས་ཨ་ནི་ཨ་རི་ལ་ཕེབས་པའི་སྐབས་ལ་ཡང་དེ་ཁ་སོ་Native American མཇལ་འཕྲད་གནང་བྱས་རྦད་ཁོ་རང་འདི་གས་ཀྱི་ཁ་སོ་coalition ཟེར་དགོས་རེད་བ། མཐུན་ཚོགས་བཟོ་འདྲ་བཟོས་བྱས་བོད་དོན་ཟེར་དུས་ཁོ་ལ་འདི་གས་ཀྱི་རྒྱབ་སྐྱོར་གནང་ཐུབ་ངེས་ཆགས་བསྡད་ཤག་ད་ད་ལྟའི་ཆ་ལ་ང་ཚོ་ག་ཚོད་སྙོབ་ཐུབ་ཀྱི་ཡོད་རེད། ད་ངས་གོང་ཞུས་པ་ནང་བཞིན་ལྔ་དང་50་བྱས་ཡོང་དུས་གོང་ས་མཆོག་གི་མཛད་འཕྲིན་འདི་གས་ཡོད་བཞག་པ་ང་ཚོ་སྙོབ་ཐུབ་དགོས་ཀྱི་ཡོད་རེད། ཉམས་མ་འགྲོ་ཡ་ཅིག་བཟོ་དགོས་ཀྱི་ཡོད་རེད་དེ། ད་འདི་སྒང་ལ་ད་ལྟ་ང་ཚོས་ཞེ་དྲག་སྙོབ་ཐུབ་ཀྱི་ཡོད་མ་རེད། དེ་དང་དེ་ཚོགས་པ་ཡང་ཚོགས་པ་ཅིག་ཡོད། ཨུན་པོ་ཟེར་མཁན། Unrepresented Nations Peoples Organization ཟེར་མཁན། རྒྱལ་ཁབ་མེད་མཁན་གྱི་ཨ་ནི་ཡང་རྩོད་གླེང་ཡོད་ཟེར་ནའི་རེད། རྒྱལ་ཁབ་རྩོད་མཁན་གྱི་ཚོགས་པ་ཅིག་ཡོད་རེད། ད་དེ་ཚོགས་པ་གི་འཐུས་མི་མང་པོ་ཅིག་ཡོད་རེད། འདི་གས་ཚང་མ་མཉམ་དུ་འཛོམས་བྱས་སྔོན་མ་ཡིན་ན་ཚོགས་འདུ་ཚོགས་ཆེན་ཚོགས་བྱས་གྲོས་ཆོད་བཞག་བྱས་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་དེབ་སྐྱེལ་ཡོད་ཤོས་ཚོགས་པ་ཆགས་བསྡད་ཡོད་རེད། འདི་གའི་ཡན་ཆད་ཚང་མ་སྐོང་བྱས། ད་འདི་སྒང་ལ་ནི་ཁ་སོ་རུ་གོང་ས་མཆོག་གི་མཛད་འཕྲིན་འཕེལ་བྱས་ཚང་མས་ཀྱི་ད་དབུ་ཁྲིད་ལྟ་བུ་འདི་གོང་ས་མཆོག་རྩིས་གནང་གི་ཡོད་རེད། ད་འདི་གས་ལ་ང་ཚོ་ག་ཚོད་སྙོབ་ཐུབ་ཀྱི་ཡོད་རེད། ད་ལྟའི་ཆ་ནས། བྱས་བྱས་ཨ་ནི་འདུག་ཟེར་བ་ཡིན་པ་ཡིན་ན་གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་མང་པོ་ཞེ་པོ་ཅིག་ད་ལྟ་ད་ཁས་ལེན་བྱས་བྱས་བཞི་ཐོག་འདི་གས་ཚང་མ་སྒང་ལ་འགན་འདི་ད་ང་ཚོ་སྒང་ལ་བབས་བསྡད་ཡོད་རེད། ང་ཚོས་ག་ཚོད་གནང་ཐུབ་ཀྱི་ཡོད་རེད། ག་རེ་གནང་དགོས་ཀྱི་ཡོད་རེད། ད་འདི་གའི་སྒང་ལ་དགོངས་པ་བཞེས་དགོས་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་ད་དེ་ནས་ད་ང་རང་ཚོ་བོད་པའི་ཐད་ཀར་འབྲེལ་བཞག་པ། འབྲེལ་བ་ཡོད་བཞག་པ་དེ་ཆབ་སྲིད་ཐོག་ནས་རེད། གནང་དགོས་ཡ། བོད་དོན་སེལ་དགོས་ཡ་དེ་རེད། བོད་དོན་སེལ་དགོས་ཐབས་ལམ་ཡག་ཤོས་དེ་དབུ་མའི་ལམ་རེད། དབུ་མའི་ལམ་ང་ཚོས་གོ་རྟོགས་ག་ཚོད་སྤེལ་ཐུབ་ཡོད་རེད། རྒྱབ་སྐྱོར་ག་ཚོད་འཚོལ་ཐུབ་ཡོད་རེད། གོང་ས་མཆོག་དེ་སྔ་ཡིན་པ་ཡིན་ན་དབུ་མའི་ལམ་གོང་ས་མཆོག་གཅིག་པོ་གསུངས་བསྡད་ཡོད་མ་གཏོགས་ཆགས་རོགས་མེད། ཕྱིས་སུ་2014་16་ལོ་ལ་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་གནང་ཚར་བའི་རྗེས་སུ་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་གསུངས་ཚར་བའི་གཞུག་གུ་ལ་ད་ང་ལ་གྲོགས་པོ་ཞིག་རག་སོང་ད་གསུངས་ཡོད་རེད། ད་འདི་སྒང་ལ་རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་རེད། ང་ཚོའི་ཐོག་ནས་ག་ཚོད་གནང་ཐུབ་ཡོད་རེད། ད་ཉེ་བའི་ཆ་ནས་དབུ་མའི་ལམ་སྒང་ལ་རྒྱབ་སྐྱོར་གནང་མཁན་ད་ང་ཚོ་འབད་བརྩོན་བྱས་བྱས་ད་གོང་ས་མཆོག་དགོངས་པ་ནང་བཞིན་ཡོང་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཉེ་ཆར་རང་རྒྱལ་ཁབ་བརྩིས་པ་ཡིན་པ་ཡིན་ན་ཨ་རི་ནང་ཨ་ཅང་ཅང་། ཁེ་ན་ཌ། European Union གི་ མཐུན་ཚོགས་ཀྱི་ད་ག་ཚོད་རེད་འཐུས་མི། ཨེ་སི་ཏོ་ནི་ཡ་དང་ལཱ་ཊ་བི་ཡ་དང་ལི་ཐུ་ཨེ་ནི་ཡ་གི་གྲོས་ཚོགས་འཐུས་མི་20གིས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད། ཉི་ཧོང་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་ཡོད་གྲོས་ཚོགས་ནང་ཁོ་རང་ཚོ་གི་གྲོས་ཆོད་བཞག་ཡ་འདི་ནང་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད། ཁ་སང་རང་འཇར་མ་ནི་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་འདིར་དང་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནང་ལ་གྲོས་ཆོད་ཧ་ལས་པའི་དཀོན་པོ་བཞག་གི་འདུག་ཁ་སང་གྲོས་ཆོད་བཞག་རྗེས་གྲོས་ཆོད་ནང་ག་རེ་གསུངས་འདུག་ཟེར་ན། གོང་ས་མཆོག་གི་ཐབས་ལམ་གསུམ་པ་ད་དབུ་མའི་ལམ་རང་ཟེར་གི་ཡོད་རེད། འདི་སྒང་ལ་འགྲོ་དགོས་ཀྱི་འདུག་རྒྱ་ནག་གཞུང་དང་གི་སྐུ་ཚབ་དང་ཨ་ནི་འདི་ག་རེ་ཟེར་དགོས་རེད། གོང་ས་མཆོག་སྐུ་ཚབ་བར་བཀའ་མོལ་གནང་དགོས་འདུག་ཞེས་གསུངས་བཞག་ད་ག་ནང་བཞིན་རྒྱ་རིགས་ཚོགས་ཆེན་ཟེར་གང་ཚོགས་འདུ་སྐོང་གི་ཡོད་རེད། ཐེ་ཝན་ལ་སྐོང་ཡོད་རེད། སྔོན་མ་ཧམ་བྷག་ལ་སྐོང་ཡོད་རེད། འཇར་མ་ནི། དེ་དུས་སྐབས་ལ་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཞེས་ཐོན་ཡོང་དུས་སྒང་ལ་ད་ལྟའི་ཆ་ལ་ད་རྒྱལ་ཁབ་ཁག་དགུ་བཅུ་ཙམ་ཅིག་ཆགས་ཀྱི་འདུག་ད་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་དེ་རེད་ད། འདི་ནང་ནས་ཡང་ཁེ་ན་ཌ་ཨ་རི་ལྟ་བུ་ཡིན་པ་ཡིན་ན་ད་སྲིད་འཛིན་ཨོ་བྷ་མ་གསུངས་བཞག་གཅིག་པོ་མ་རེད། ལྕམ་ནེན་སི་པེ་ལོ་སི་གྲོས་ཚོགས་ཚོགས་གཙོ་རང་གིས་གསུངས་ཡོད་རེད། གྲོས་ཚོགས་འཐུས་མི་གིས་གསུངས་ཡོད་རེད། ཕྱི་སྲིད་ཀྱི་སྐུ་ཚབ་ཨེམ་བྷ་སེ་ཌར་བྷ་རའུན་བྷེག་ཉེ་ཆར་ཐེ་ཝན་ཕེབས་པའི་སྐབས་ལ་དབུ་མའི་ལམ་རང་གསུངས་ཡོད་རེད། ཁེ་ན་ཌ་ཡིན་པ་ཡིན་ན་ཆོས་འགན་ཚོགས་པ་ཀོན་སར་ཝེ་ཊིབ་ཀྱི་འགོ་ཁྲིད་ཨེན་ཌྲུ་ཤེར་ཁོ་རང་རང་གིས་ད་ལྟ་ང་ཚོ་དེ་ཧང་ས་གསུམ་བཅུའི་དུས་དྲན་ལོ་60འཁོར་བའི་གི་དུས་དྲན་གྱི་ཉིན་མོ་ལ་ཨ་ནི་གསར་འགོད་གསལ་བསྒྲགས་བཏང་ཡོད། འདི་ན་བཀོད་པ་མ་ཚད་གྲོས་ཚོགས་འཐུས་མི་ཨ་རིབ་བི་ར་ནི་ཁོ་རང་ད་གཞུང་འབྲེལ་ཚོགས་པ་རེད། ད་ག་ནང་བཞིན་གྷ་ནེ་གྷི་ནེ་སི་ཁོ་རང་གི་གཞུང་འབྲེལ་གང་ས་འདི་རེད། ཆོས་འགན་ཚོགས་པ་རེད། འཐུས་མི་གི་ཡིན་པ་ཡིན་ན་ཡང་གསུང་ཡ་འགོ་བཙུགས་བྱས་དབུ་མའི་ལམ་ལ་རྒྱབ་སྐྱོར་གནང་མཁན་ད་ཨ་རི་ནང་བཞིན་བྱས་རྗེས་ཕོ་བྲང་དཀར་པོ་གི་གསར་འགོད་གསལ་བསྒྲགས་ཡོད་མ་རེད་དེ། གནད་ཡོད་མི་སྣ་གྲོས་ཚོགས་འཐུས་མི་སོགས་ཀྱིས་དབུ་མའི་ལམ་སྒང་ལ་རྒྱབ་སྐྱོར་གནང་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། ད་འདི་ཡོང་དུས་སྐབས་ལ་ད་འདིའི་ཐོག་ལ་ང་ཚོས་ག་རེ་གནང་ཡ་ཡོད་རེད། བྱས་བྱས་ད་རྒྱ་ཆེ་ས་ནས་གཟིགས་པ་ཡིན་པ་ཡིན་ན། ང་ཚོ་འབད་བརྩོན་གནང་དགོས་ཀྱི་ཡོད་རེད། ད་ལྟ་བཀའ་ཤག་སྐབས་14པ་15པ་ལ་ད་གྲུབ་པ་འདི་འདྲས་ཅིག་རེད། ད་དེ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་གཟིགས་པ་ཡིན་ན་ད་དཀའ་ལས། ཕྱོགས་གཅིག་བལྟས་པ་ཡིན་ན་རྒྱ་ནག་དཔལ་འབྱོར་ཕྱུག་རུ་ཕྱིན། ནུས་སྟོབས་ཆེ་རུ་འགྲོ་ཡོད་དུས་སྐབས་ལ། ཨ་ནི་གནོན་ཤུགས་དེ་ཆེ་རུ་སླེབས་པ་ལ་བརྟེན་ནས་ང་ཚོ་གི་དཀའ་ངལ་དེ་ཟེར་ནའི་རེད། འབད་བརྩོན་བྱེད་ཡ་དེ་ཡིན་ནའི་རེད། དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་གི་རེད། ཁག་འགའ་ཤས་གཅིག་ལ། ཁ་སང་བཀུར་འོས་སྤྱི་འཐུས་ཁག་འགའ་ཤས་ཅིག་ནོར་ཝེ་དང་ཌེན་མཱག་ལ་ཕེབས་པའི་སྐབས་ལ་ནོར་ཝེ་གི་ཌེན་མཱག་སྔོན་མ་ཡིན་པ་ཡིན་ན་བོད་དོན་སྐོར་ལ་དངོས་སུ་ཐོན་བྱས་མདུན་ལ་ཐོན་བྱས་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་འདི་གས་ད་རྒྱ་ནག་གིས་ག་རེ་བཤད་བཤད། རྒྱ་ནག་ལ་བཤད་མ་ཕོད་མཁན། བོད་དོན་ལ་རྒྱབ་སྐྱོར་བྱེད་མ་ཕོད་མཁན་གྱི་རྒྱལ་ཁབ་ཆགས་བསྡད་ཡོད། འགྱུར་བ་འགྲོ་གི་ཡོད་རེད། དེ་དང་དེ་བཞིན་རྒྱ་ནག་གིས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲོམ་གཞི་འགྱུར་བ་གཏང་དགོས་རེད། འགྲོ་བ་མིའི་ཐོབ་ཐང་གི་འགྲེལ་བཤད་དེ་འགྱུར་བ་གཏང་དགོས་རེད། བཏང་ཡོད་དུས་ད་ང་ཚོ་ག་རེ་བྱེད་དགོས་རེད། ང་ཚོའི་ཐོག་ནས་ག་རེ་བྱེད་ཡ་ཡོད་རེད་ད། ད་དེ་གི་མཁྱེན་པའི་ཐོག་ནས་ང་ཚོ་འབད་བརྩོན་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། ད་དེ་གི་དངོས་ཡོད་གནས་སྟངས་ཆགས་བསྡད་ཡོད་རེད། ད་འཕྲལ་ཕུགས་ལ་ང་ཚོ་ག་རེ་གནང་གི་ཡིན་པ། འདི་གའི་སྒང་ལ་ང་ཚོས་དགོངས་པ་བཞེས་དགོས་ཡ། བཀའ་བསྡུར་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད། དཔེར་ན། ཡུ་རོབ་མཐུན་ཚོགས་འདི་ཐོག་ལ་ཨ་ནི་གོང་ས་མཆོག་ནས་ད་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ནང་ལ་ད་རྒྱབ་སྐྱོར་ཤུགས་ཆེ་ཤོས་བྱེད་མཁན་གོང་ས་མཆོག་རང་ཡིན་ཞེས་བྱས་ཡུ་རོབ་རང་གི་འཐུས་མི་ཚོ་གསུང་གི་ཡོད་རེད། ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་ཤོས་ཡུ་རོབ་རྒྱལ་ཁབ་ནས་ཡོད་རེད། ཡིན་ན་ཡང་ཡུ་རོབ་ནང་ལ་ཕལ་ཆེར་ཕར་ཞིབ་འཇུག་བྱས་ཡོང་དུས་སྒང་ལ་ཡུ་རོབ་ནང་ལ་རྒྱལ་ཁབ་ང་ཚོ་ཡོངས་གྲགས་བཤད་ཡ་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་28ལབ་བསྡད་ཀྱི་ཡོད་རེད་དེ། ཡུ་རོབ་ནང་ལ་རྒྱལ་ཁབ་དངོས་ཡོད་དེ་རྒྱལ་ཁབ་44ཡོད་རེད། ཡུ་རོབ་མཐུན་ཚོགས་ནང་ལ་རྒྱལ་ཁབ་28ཡོད། ཡིན་ན་ཡང་འདི་ནང་ལ་རྒྱ་མི་སླེབས་ཚར། རྒྱ་མི་ག་འདྲས་སླེབས་ཡོད་རེད་ཟེར་ན། ཡུ་རོབ་ནང་ལ་རྒྱ་མི་གི་ཐབས་ཇུས་དེ་ག་རེ་ཟེར་ན། 16དང་གཅིག་ཟེར་ཡོད་རེད། འདི་ག་རེ་ཟེར་ན་ཡུ་རོབ་རྒྱལ་ཁབ་16དང་རྒྱ་ནག་མཐུན་ཚོགས་བཟོས་ཚར་རེད། ད་ཡུ་རོབ་ནང་ལ་རྒྱ་ནག་མཉམ་དུ་ལག་འབྲེལ་བྱེད་མཁན་རྒྱལ་ཁབ་ག་ཚོད་རེད། གན་རྒྱ་བཞག་བཞག་པ་ཡོད་རེད། ད་རྒྱལ་ཁབ་16ཡོད་རེད། ད་འདི་ལ་བརྟེན་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་དོན་དང་འབྲེལ་བའི་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་དང་འབྲེལ་བའི་ཐོག་ནས་གྲོས་ཆོད་བཞག་ག་འགྲོ་དུས་སྒང་ལ་ཡུ་རོབ་རྒྱལ་ཁབ་ནང་ནས་རྒྱབ་སྐྱོར་མ་བྱེད་མཁན་སུ་རེད་འདུག་ཟེར་ན་རྒྱལ་ཁབ་16དེ་རེད། རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་སུ་རེད་འདུག་ཡུ་རོབ་ནས་བཙལ་བ་ནི་རྒྱལ་ཁབ་16དེ་རེད། དེ་ཡུ་རོབ་དེ་སྔ་ཡིན་པ་ན་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཧ་ལས་པའི་བརྟན་པོ་རེད་དེ། ད་ཡུ་རོབ་དུམ་བུ་བཏང་ཚར། 16དང་གཅིག་བཟོས་ཚར་བ་རེད། ད་ཨ་ཧྥི་རི་ཀ་རྒྱལ་ཁབ་ནང་གཟིགས་ག་ཕེབས་པ་ཡིན་ད་རྒྱལ་ཁབ་54ཡོད་རེད་ཟེར་གྱི་ཡོད་རེད། ད་ག་ནང་བཞིན་ལེ་ཊིན་ཨ་མེ་རི་ཀ་ལ་རྒྱལ་ཁབ་33ཟེར་གྱི་ཡོད་རེད། ད་འདི་གའི་སྒང་ལ་ང་ཚོའི་གི་འཆར་གཞི་ག་རེ་ཡོད་རེད་ཟེར་དེ་རེད། སྔོན་མ་ཡིན་ན་གོང་ས་མཆོག་སའུཐ་ཨ་ཧྥི་རི་ཀ་དང་ཨ་ཧྥི་རི་ཀ་རྒྱལ་ཁབ་འགའ་ཤས་ལ་ཕེབས་ཐུབ་པ་ལ་བརྟེན་ནས་ བོད་དོན་སྒང་ལ་གོ་རྟོགས་ཡོད་རེད། རྒྱབ་སྐྱོར་ཡོད་རེད། ཉེ་བའི་ཆ་ནས་ད་ཨ་ཧྥེ་རི་ཀ་རྒྱལ་ཁབ་མང་ཆེ་རྒྱ་ནག་གི་གནོན་ཤུགས་འོག་ལ་འགྲོ་གི་ཡོད་རེད། ད་འདི་སྒང་ལ་ང་ཚོས་ག་རེ་བྱས་རེད། ཕུགས་ནས་རེད་ད། ལྷོ་ཨ་མེ་རི་ཀ་ལ་ག་རེ་བྱས་རེད། རྒྱལ་ཁབ་མང་པོ་ཅིག་རྒྱ་ནག་གནོན་ཤུགས་འོག་ལ་འགྲོ་གི་ཡོད་རེད། ཨེ་ཤི་ཡ་ནང་ལ་ད་རྒྱལ་ཁབ་40 48 50་བརྩི་གི་ཡོད་རེད། འདི་ནང་ནས་ནང་ཆོས་རང་བསྟེན་མཁན་རྒྱལ་ཁབ་14 15་བརྩི་གི་ཡོད་རེད། ད་འདི་གའི་ནང་ལ་ང་ཚོས་ག་རེ་བྱས་རེད། རྒྱབ་སྐྱོར་འཚོལ་ཐུབ་ཡ། གོང་ས་མཆོག་གི་མཛད་འཕྲིན་འཕེལ་གྱི་ཡོད་རེད། མི་མང་ཐོག་ནས། གྲོས་ཚོགས་ཐོག་ནས། ང་ཚོ་འགན་འཁྱེར་མཁན་ཐོག་ནས་ག་རེ་གནང་ཡ་ཡོད་རེད། འཕྲལ་ཕུགས་ཐོག་ནས་འདི་གའི་སྒང་ལ་ཐབས་ཇུས་དང་འབད་བརྩོན་མ་བྱས་པ་ཡིན་པ་ཡིན་ན། བོད་པའི་གི་རྩ་དོན་འདི་རིམ་པས་རིམ་པས་རིམ་པས་བརླག་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད། འདི་སོང་ཙང་འདི་གའི་སྒང་ལ་ང་ཚོས་དགོངས་པ་ག་རེ་བཞེས་དགོས་རེད། ཕྱོགས་གཞན་ཅིག་བལྟས་པ་ཡིན་ན། ནང་ཆོས་བྱེད་མཁན་རྒྱལ་ཁབ་མི་རིགས་ཚོ་ལ་ང་ཚོས་རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་རེད། འཛམ་གླིང་ནང་བལྟས་པ་ཡིན་ན་རྒྱལ་ཁབ་145་ནང་ནང་ཆོས་བྱེད་མཁན་འདུག་བ། ཁྲི་འགའ་ཤས་འབུམ་འགའ་ཤས་ས་ཡ་འགའ་ཤས་བྱེད་ཅིག་རྒྱལ་ཁབ་145་ལ་ནང་ཆོས་བྱེད་མཁན་འདུག་འདི་གའི་ཚང་མ་ལ་ང་ཚོས་ག་ཚོད་སྙོབ་ཐུབ་ཀྱི་རེད། མཐུན་སྒྲིལ་ཐོག་ནས་བོད་དོན་སྒང་ལ་རྒྱབ་སྐྱོར་ག་འདྲ་འཚོལ་ཐུབ་ཀྱི་རེད། ད་འདི་སྒང་ལ་ང་ཚོ་ཐབས་ཇུས་བྱས་ཏེ་སྲིད་ཇུས་བྱས་ཏེ་འབད་བརྩོན་བྱེད་ཡག་གི་ཐབས་ལམ་ཅིག་དགོས་རེད་བ། འདི་གའི་སྒང་ལ་ང་ཚོ་དགོངས་པ་བཞེས་ཀྱི་ཡོད་རེད་ཡོད་མ་རེད། ཐུབ་ཀྱི་ཡོད་རེད་ཡོད་མ་རེད། འདི་གའི་ཚང་མ་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས་ཞུ་ཡ་དེ། ད་དེ་རྒྱལ་སྤྱིའི་གི་ཆབ་སྲིད་འགྱུར་ལྡོག་ཟེར་ནའི་རེད། རྒྱ་ནག་གི་འབད་བརྩོན་ག་འདྲ་བྱེད་དགོས་མིན་སྐོར་ཞུས་ཚར་བ་བྱས། ད་ག་ནང་བཞིན་དམག་གི་འཕྲུལ་ཆ་ཐོག་ནས་ད་རྒྱ་ནག་ག་ཚོད་འགྱུར་བ་འགྲོ་གི་ཡོད་རེད། དེང་དུས་ཀྱི་མཚོ་དམག་ཐོག་ནས་ཡིན་ནའི་རེད། གནམ་དམག་ཐོག་ནས་ཡིན་པ་རེད། མེ་ཤུགས་འཕུར་མདའ་ཡིན་པ་ཡིན་ནའི་ཡང་ད་ཡར་རྒྱས་ཆེ་ཤོས་དེ་རྒྱ་ནག་ནས། རྒྱ་ནག་ཡར་རྒྱས་འགྲོ་གི་འདུག་བྱས་བྱས་ཨ་རི་གི་འཕྲུལ་ཆས་དང་ར་ཤི་ཡ་གི་འཕྲུལ་ཆས་དང་འགྲན་བསྡུར་བྱེད་ཐུབ་ཡག་གི་དེ་འདྲ་ཡོང་གི་འདུག་ཞེས་ཞུ་གི་ཡོད་རེད། ད་ནང་བཞིན་སྤྱི་ཡོངས་ཀྱི་འཕྲུལ་ཆས་ཐོག་ནས་ཡིན་པ་ཡིན་ནའི་5G་ཊེག་ནོ་ལོ་ཇི་ཟེར་གི་རེད་བ། འདིའི་ཐོག་ནས་ད་རྒྱ་ནག་གི་འཇུས་འགྲོ་ས་རེད། དཔེར་ན་5G་གི་འཕྲུལ་ཆས་དང་། ད་ནང་བཞིན་Artificial Intelligence་དཔལ་ལྡན་ཚོགས་གཙོ་མཆོག་འདི་གཉིས་གཉིས་འཇུས་པ་ཡིན་པ་ཡིན་ན། འཛམ་གླིང་ནང་ནས་དཔལ་འབྱོར་གྱི་ཡོང་འབབ་ཆེ་ཤོས་འདི་ཆགས་ཀྱི་རེད། འདི་བྱས་པ་ཡིན་ན་འཛམ་གླིང་ནང་ནས་ཕྱུག་ཤོས་ཆགས་པ་མ་ཚད་ད་ལྟ་ཨ་རི་གཙོས་པའི་ཡུ་རོབ་རྒྱལ་ཁབ་ལས་ལྡབ་ལོག་ཅིག་ཕྱུག་ག་ལོ་20་ནང་ཆགས་ཀྱི་རེད་ཅེས་བྱས། དེ་འདྲས་རྒྱ་ནག་གཞུང་གིས་འབད་བརྩོན་བྱས་པ་ལ་བརྟེན་ནས་འདི་ལ་དཔག་པའི་ད་གདོང་ལེན་བྱས་བྱས་འགྲོ་དང་འགྲོ་བཞིན་པ་རེད། འདི་ནས་ད་ལྟ་ད་འདི་གློག་གི་མོ་ཊ་རེད། ད་ག་ནང་བཞིན་ལག་ཐོགས་ཁ་པར་རེད། རྒྱ་གར་ནང་ལ་ལག་ཐོགས་ཁ་པར་བྲིན་ཆེ་ཤོས་འདི་རྒྱ་མིའི་ལག་ཐོགས་ཁ་པར་ཆགས་འདུག་ཨོ་པོ་དང་འདི་གས། འདི་གས་ལ་འཇུས་འགྲོ་གི་འདུག་བྱས་བྱས་ད་དཔལ་འབྱོར་ཐོག་ནས་སྟོབས་ཤུགས་ཆེ་ཤོས་ཆགས་པ་ཡིན་པ་ཡིན་ན་འདི་གས་ལ་དཔག་པའི་ནུས་པ་ཆེ་ཡོང་གི་རེད། འདི་གས་ནུས་པ་ཆེ་བ་བྱུང་བ་ནང་བཞིན་ནི་གནོན་ཤུགས་ཡོད་པའི་ཐོག་ནས་བོད་དོན་དང་འབྲེལ་བ་གླེང་སློང་ཡོང་ཐུབ་ཀྱི་མ་རེད་བྱས་བྱས་མང་པོ་ཅིག་གིས་བཤད་ཀྱི་ཡོད་རེད་ལ། དེ་ནས་ཁ་སང་གི་བིག་ཞུས་ཚར་བ་ཡིན། ངས་མདོར་བསྡུས་ཞུས་པ་ཡིན་པ་ཡིན་ན། ད་ཉེ་བའི་ཆ་ནས་འཛམ་གླིང་ཁག་ནང་གཉིད་སད་པ་ཟེར་ནའི་རེད། གཉིད་སད་བྱས། ཡུ་རོ་པན་འཐུས་ཚོགས་ནས་སྙན་ཐོ་ཞིག་བཏོན་ཡོད་རེད། རྒྱ་ནག་ལ་གཟབ་གཟབ་བྱེད་དགོས་ཀྱི་ཡོད། རྒྱ་ནག་ལ་མཁྲེགས་པོ་བྱེད་དགོས་ཀྱི་ཡོད་པ། ང་ཚོ་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་རྩོད་དགོས་རེད་ད་ཞེས་བྱས། ད་མཐུན་ཚོགས་རང་ནས་སྙན་ཐོ་ཐོན་ཡོང་དུས་སྐབས་ལ། ཨ་ནི་ཡང་ད་རྒྱ་ནག་གི་མགོ་སྐོར་ཟེར་ནའི་རེད། ཐབས་ཇུས་ངན་པ་འདི་གས་ལ་གདོང་ལེན་བྱེད་དགོས་གལ་ཆེན་པོ་ཡོད་པ། དགོས་ཀྱི་ཡོད་པ་འདི་སྒང་ལ་ཡུ་རོབ་ནས་སྙན་ཐོ་ཐོན་ཤག་ཨ་རི་ནས་སྙན་ཐོ་ཐོན་ཤག་འཇར་མ་ནི་ནས་སྙན་ཐོ་ཐོན་ཤག་མཁས་པ་མང་པོ་ཅིག་རྒྱ་ནག་མཁས་པ་རང་རེད་ད། ཨ་ནི་ཨོ་སི་ཀྲེ་ལི་ཡ་ནས་སྙན་ཐོ་ཐོན་བསྡད་ཡོད་རེད། ཉེ་ཆར་ད་ཉི་ཧོང་ནང་ལ་ཡང་བགྲོ་གླེང་ཤུགས་ཆེན་པོ་ཅིག་འགྲོ་བྱས། འགྲོ་བསྡད་ཡོང་དུས་སྐབས་ལ་ཡང་ང་ཚོ་ལ་ག་ཚོད་གནོན་ཤུགས་ཆེན་པོ་འོག་ལ་ལོ་5་སྔོན་ལ་གོ་སྐབས་མེད་པ་འདི་ཉེ་ཆར་ལོ་གཉིས་གསུམ་ནང་ལ་ཡང་ཆབ་སྲིད་ཀྱི་འགྱུར་བ་ཕྱིན་བྱས་གོ་སྐབས་འགས་དེ་འདྲའི་ཐོན་ཡོང་གི་འདུག་འདི་གས་ང་ཚོ་ག་འདྲས་འཇུ་གི་ཡིན་པ། འདི་གའི་ནང་ལ་ང་ཚོ་ཆ་ཤས་ག་འདྲས་ལེན་གི་ཡིན་པ། བོད་དོན་སྐོར་གཅིག་པོ་བཤད་ག་འགྲོ་གི་ཡིན་ཟེར་ན་ཁག་པོ་ཞེ་དྲག་རེད། འདི་མིན་པའི་ཐོག་ནས་མང་གཙོ། འགྲོ་བ་མིའི་ཁོར་ཡུག་བོད་འདི་གལ་ཆེན་པོ་ཡིན་པའི་སྐོར་ནས་ག་འདྲས་བྱེད་ཀྱི་ཡིན་པ། རྒྱ་ནག་གཞུང་ནས་འབད་བརྩོན་བྱས་ཏེ་ད་ལྟ་བྱས་དང་བྱེད་བཞིན་པ་རེད་ཤག་ཕལ་ཆེར་ད་རིང་སང་ཉིན་གཅིག་ལ་རྒྱ་ནག་གཞུང་གིས་རྒྱབ་ཤ་དཀར་པོ། བོད་དོན་སྒང་ལ་རྒྱབ་ཤ་དཀར་པོ་སྟོན་ཡ་རེད་ཤག་དེ་སྟོན་ཡོང་དུས་ཁག་ལ་ད། ཕྱོགས་གཅིག་བལྟས་པ་ཡིན་ན་ང་ཚོའི་རྒྱབ་ཤ་དཀར་པོ་གི་ལན་འདེབས་ཁ་སང་བརྒྱབ་ཚར་ཡིན་ཙང་འདི་ལ་ལན་འདེབས་བཟོ་འདྲ་ཅིག་རེད། གང་ཟེར་འདི་ནང་ལ་ང་ཚོ་རྒྱལ་རབས་ལོ་རྒྱུས་ཡོད་རེད། རང་ལུས་མེར་སྲེག་བཏང་ཡས་སྐོར་ལ་གཙོ་ཆེ་ཤོས་ཟེར་ནའི་རེད། གནད་འགག་ཆེ་ཤོས་ཡང་སྲིད་ཕེབས་ཕྱོགས་སྐོར་ནས་ཡོད་དུས་སྐབས་ལ་རྒྱབ་ཤ་དཀར་པོ་ཕལ་ཆེར་རྒྱ་ནག་གཞུང་གིས་ག་རེ་བཏོན་པ་ཡིན་ནའི་ཡང་འདི་ལ་ལན་བརྒྱབ་བྱས་སྟོན་གྱི་ཡོད་པ་ཅིག་ཚོད་དཔག་བྱས་ནས་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་ད་འདི་གལ་ཆེན་པོ་བརྩིས་པའི་ཐོག་ནས་རེད། ད་རྒྱ་ནག་གཞུང་གིས་གལ་ཆེན་པོ་ག་འདྲས་བརྩི་གི་ཡོད་རེད་ཟེར་ན། ད་ལྟ་བར་དུ་1991་ནས་ད་ལྟ་བར་དུ་རྒྱ་ནག་གཞུང་གིས་རྒྱབ་ཤ་དཀར་པོ་113་བཏོན་ཡོད་རེད། འདིའི་ནང་ནས་13་དེ་བོད་སྒང་རང་བཏོན་ཡོད་རེད། བརྒྱ་ཆ་བགོས་པ་ཡིན་པ་ཡིན་ན་རྒྱབ་ཤ་དཀར་པོ་བཏོན་བཞག་ཡོད་བརྒྱ་ཆ་12་བོད་སྒང་བཏོན་ཡོད་རེད། བོད་ཀྱི་མི་འབོར་ག་ཚོད་རེད་ཟེར་ན། རྒྱ་ནག་ནང་ལ་བརྒྱ་ཆ་1་མ་རེད། བརྒྱ་ཆ་ཕྱེད་ཀ་མ་རེད། ཚེག་4་རེད། ཚེག་བཞི་ལ་རྒྱབ་ཤ་དཀར་པོ་12%བོད་སྒང་ལ་སྟོན་དུས་སྒང་ལ་ག་རེ་སྟོན་གྱི་ཡོད་རེད་ཟེར་ན། གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ང་ཚོ་གི་བདེན་པ་གི་མེ་དེ་འཛམ་གླིང་ཡོངས་ལ་ཁྱབ་འགྲོ་དུས་སྒང་ལ་རྒྱབ་ཤ་དཀར་པོ་གཅིག་གཉིས་གསུམ་བཞི་ཚེག་13སྟོན་བྱས་ད་ད་འདོད་སྟོན་འགྲོ་བྱེད་ཀྱི་ཡོད་རེད། དེ་སོང་ཙང་ཡང་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་གནང་བཞག་རྒྱུ་འདི་ལ་རྒྱ་ནག་གཞུང་ནས་དོ་སྣང་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་1་དང་50་སྒང་ལ་ཡིན་པ་ཡིན་ན་ཡང་གནས་ཚུལ་གཅིག་མ་རེད་གཉིས་མ་རེད་གསུམ་མ་རེད་གོ་ཡ་ལ། རྒྱ་ནག་གཞུང་གིས་དོ་སྣང་བྱས་པ་མ་ཚད་རྡ་རམ་ས་ལ་ལ་མི་ལྟ་མཁན་ཡིན་ནའི་རེད། ཕྱི་ལོགས་ལ་ལྟ་མཁན་ཡིན་ནའི་རེད། ག་རེ་རེད། 1་དང་50་འཆར་སྣང་སྐོར་ནས་ཞིབ་པོ་ཤེས་དགོས། འདི་ག་རེ་རེད། ཞིབ་ཕྲ་བཤད་ཡོད་པས། འདི་སྐོར་ལ་ཡིག་ཆ་ཡོད་པས། གནས་ཚུལ་ཡོད་པས་བྱས་བྱས་རྒྱ་ནག་གཞུང་གིས་སྔོག་དང་སྔོག་བཞིན་པ་རེད། རྩད་གཅོད་བྱས་དང་བྱེད་བཞིན་པ་རེད། རྒྱ་ནག་གཞུང་ནས་དོ་སྣང་བྱེད་ཀྱི་འདུག་དེ་སོང་ཙང་ཨ་ནི་ང་ཚོའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཁོ་འཆར་གཞི་རྒྱ་ཆེན་པོ་ཕུགས་རྒྱང་རིང་པོ་བསྟན་པའི་ཐོག་ནས་འགྲོ་དགོས་ཀྱི་འདུག་བྱས་བྱས་ད་ངས་སྙིང་བསྡུས་ཞུ་ཡ་གཅིག་འདི་གང་ལ་ཟེར་ན། ད་1་དང་50་ཟེར་དེ་བཀའ་ཤག་འདིའི་ཐོག་ནས་མཚམས་བཞག་ཡ་མ་རེད། རྒྱ་ནག་གཞུང་གི་འཆར་གཞི་དེ་ག་རེ་རེད་ཟེར་ན། རྒྱ་ནག་China 2025། རྒྱ་ནག་2025བྱས་བྱས་དཔལ་འབྱོར་དང་འཕྲུལ་ཆས་ཐོག་ནས་ཐབས་ཇུས་ཟེར་ནས་འཆར་གཞི་ཞིག་ཡོད་རེད། ག་རེ་ཟེར་དགོས་རེད་ཟེར་ན་2025བར་དུ་འཛམ་གླིང་ནང་ལ་འཕྲུལ་ཆས་ཡག་ཤོས་རྩེ་ཕུད་འདི་གའི་ཚང་མ་རྒྱ་ནག་སླེབས་དགོས་ཀྱི་ཡོད། ད་སླེབས་སྟངས་དེ་ག་འདྲ་སླེབས་ན་འགྲིག་གི་རེད་ཟེར། ཉོས་ནས་སླེབས་ན་འགྲིག་གི་རེད། རྐུ་མ་བརྒྱབ་ནས་སླེབས་ན་འགྲིག་གི་རེད། ད་གང་ལྟར་མ་ལྟར་བཙན་དབང་བཏང་ནས་སླེབས་ན་འགྲིག་གི་རེད། གང་ལྟར་མ་ལྟར་2025ནང་ལ་འཛམ་གླིང་ནང་ནས་འཕྲུལ་ཆས་ཡར་རྒྱས་5G་AI་གཙོས་པའི་རེད། ད་འདི་གའི་ཆ་ཚང་རྒྱ་ནག་སླེབས་དགོས་ཀྱི་ཡོད། འདི་སླེབས་པ་ཡིན་ན་2025རྗེས་ལ་འཕྲུལ་ཆས་དང་དཔལ་འབྱོར་ཐོག་ནས་རྒྱ་ནག་ལ་འཛམ་གླིང་ནས་བསྡུར་མཁན་རྒྱལ་ཁབ་ཅིག་ལྷག་གི་མ་རེད། བྱས་བྱས་རྒྱ་ནག་གིས་ལོ་50་གི་འཆར་གཞི་དང་འཆར་སྣང་ཅིག་ཡོད་རེད། འདི་གའི་ཚང་མ་ང་ཚོ་རྟོགས་དགོས་ཀྱི་འདུག་འདི་གའི་ནང་ལ་ག་རེ་བཀོད་འདུག་ག་ཚོད་འཇར་མ་ནི་འགྲོ་བའི་སྐབས་ལ་འཇར་མ་ནི་གནས་མེད་ན་ཅིག་ག་རེ་ཟེར་དགོས་འདུག་ཟེར་ན། རྒྱ་ནག་2025ནང་ལ་དཔལ་འབྱོར་དང་འཕྲུལ་ཆས་རྒྱ་ནག་ལ་རག་དགོས་ཀྱི་ཡོད་ཞེས་བྱས་ཞི་ཅིན་ཕིང་སྲིད་འཛིན་ཞི་ཅིན་ཕིང་གསལ་བསྒྲགས་ཁོ་རང་བྱས་ཡོད་རེད། ཡིག་ཐོག་ནང་ཡོད་རེད། ད་རྒྱ་མིའི་ཀམ་པ་ནི་གིས་འཇར་མ་ནི་ལ་ཀམ་པ་ནི་མང་པོ་ཞེ་པོ་ཅིག་ཉོ་གི་འདུག་འཕྲུལ་ཆས་མང་པོ་ཞེ་པོ་ཅིག་ཉོ་གི་འདུག་འདི་གའི་ཚང་མ་ཞིབ་འཇུག་བྱས་ཡོང་དུས་ཁང་ཕྱོགས་གཅིག་བལྟས་པ་ཡིན་ན་རྒྱ་མིའི་ཚོང་པ་འདི་གས་ཉོས་བྱས་ཀམ་པ་ནི་མང་པོ་ཞེ་པོ་ཉོ་གི་འདུག་ཚང་མ་སྡོམ་གཅིག་རྒྱག་ཡོང་དུས་ཁང་ག་རེ་འདུག་ཟེར་ན། འཇར་མ་ནི་ལ་ཀམ་པ་ནི་ཉོ་རྒྱུ་འདི་གའི་70%འདི་རྒྱ་ནག་2025ལ་ཆེ་ས་བཀྲ་དང་འཆར་གཞི་བཀོད་རྒྱུ་གཅིག་པ་གཅིག་རྐྱང་རེད་ཤག་དེ་འདི་རྒྱ་མིའི་ཚོང་པ་གཅིག་གིས་ཡིན་པ་ནས་ལས་ཀ་བྱེད་པའི་སྐབས་ལ་རྒྱ་ནག་2025ཕྱིན་འགྲོ་གི་འདུག་འཇར་མ་ནི་དེ་ནི་2025ལ་འཇར་མ་ནི་གི་འཕྲུལ་ཆས་འདི་གའི་ཚང་མ་ཕ་རྒྱ་ནག་གིས་ཉོས་འགྲོ་ཡ་རེད་ཤག་རྐུ་མ་རྒྱག་འགྲོ་ཡ་རེད་ཤག་འདི་གིས་ཀྱི་སེམས་འཚབ་བྱེད་བྱས་འཇར་མ་ནི་གཞུང་གི་གནད་ཡོད་མི་སྣ་ཟེར་གི་འདི་འདྲའི་ཐབས་ཇུས་ངན་པ་ཞིག་བཏིང་བསྡད་ཀྱི་ཡོད་དུས་སྐབས་ལ་ང་ཚོའི་ཐོག་ནས་ཡིན་པ་ཡིན་ན་འཕྲལ་ཕུགས་ད་ལྟ་མ་འོངས་1་དང་50་གི་འཆར་སྣང་དང་འཆར་གཞི་དང་སྲིད་ཇུས་དང་ལས་འཆར་ཡོད་པའི་ཐོག་ནས་འགྲོ་བ་ཡིན་ན། ང་ཚོ་གི་དགེ་མཚན་ཆེན་པོ་འདུག་ཞེས་ཞུ་ཡ་འདི་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ཞུས་པ་ནང་བཞིན་རེད། དང་པོ་ང་ཚོའི་ད་1་དང་50་འདི་གའི་ཆ་ཚང་གོང་ས་མཆོག་གི་དགོངས་པ་དང་འཛམ་གླིང་གི་འགྲོ་སྟངས་ཆ་ཚང་བྱས་པའི་ཐོག་ནས་ད་ང་ཚོས་བྱེད་ཐུབ་ཡ་འདི་གས་ད་ལྷན་ཁང་ཁག་ནས་ད་སྲིད་ཇུས་རེད། ལས་འཆར་ཡོད་པའི་ཐོག་ལག་བསྟར་བྱེད་ཐུབ་ཡ་འདི་རེད། ད་བྱེད་མ་ཐུབ་ཡ་ཟེར་ནའི་རེད། གཞན་ལ་བསྟུན་བྱས་བྱེད་དགོས་ཡ་འདི་ག་རེ་རེད་ཟེར་ན་ཆབ་སྲིད་ཀྱི་ཆགས་ཀྱི་འདུག་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཡ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ། འདི་འདྲ་གཉིས་གཙོ་བོ་རེད། ཆབ་སྲིད་ཀྱི་གནད་འགག་ཆེན་པོ་ཞེ་པོ་འདུག་འདི་སོང་ཙང་ང་རང་ཚོ་བོད་མི་སྒྲིག་འཛུགས་ནང་ལ་བཀའ་བསྡུར་རིམ་པ་བྱུང་གི་ཡོད་རེད་དེ། འདིའི་ཐོག་ལ་ང་རང་ཚོ་གྲོགས་པོ་རྙིང་པ་མཁས་པ་དེ་འདྲས་གདན་འདྲེན་ཞུས་བྱས་བགྲོ་གླེང་བྱས་ན། བྱས་བྱས་ཨ་ནི་བཀུར་འོས་སྤྱི་འཐུས་གཅིག་གིས་འདི་སྒང་ལ་ཆབ་སྲིད་དང་རྩ་དོན་སྒང་ནས་མི་འདུག་བྱས་བྱས་དེ་འདྲས་གསུང་མཁན་བྱུང་ཟེར་ཏེ། གཙོ་ཆེ་ཤོས་རྩ་དོན་དང་ཆབ་སྲིད་རང་གལ་ཆེན་པོ་བརྩིས་པའི་ཐོག་ནས་ཚོགས་འདུ་དང་པོ་ཆབ་སྲིད་དང་རྩ་དོན་རང་ཐོག་ནས་ཚོགས་པ་རེད། ཚོགས་པ་འདི་ནང་ལ་ང་ཚོས་དོན་ཚན་བཞི་ཐོག་ནས་ང་རང་ཚོ་གི་ད་འདི་བགོས་བཞག་ཡོད་རེད། དོན་ཚན་བཞི་སྒང་ལ་བཀའ་བསྡུར་གནང་རེད། ད་ལན་འདི་ཞུ་དགོས་དོན་འདི། ཨ་ནི་1་དང་50་འདི་ཐོག་ལ་དམིགས་བསལ་ཚོགས་ཆེན་འཚོགས་ཡ་ཡིན་དུས་སྐབས་ལ། མི་མང་ནས་ཡིན་པ་ཡིན་ནའི་དོན་ཚན་བཞི་འདི་ག་རེ་ཡིན་པ་མཁྱེན་པའི་ཐོག་དགོངས་ཚུལ་ག་ཚོད་ཕེབས་པ་ཡིན་ནའི་ཡང་ཡག་པོ་འདུག་མཁས་པ་དང་གནད་ཡོད་མི་སྣ་ཕེབས་བྱས་ཁོ་རང་ཚོ་དགོངས་ཚུལ་ག་རེ་ཕེབས་བཞག་པ་འདི་ཕྱོགས་སྒྲིག་གནང་བཞག་ཡོད། ད་ཕྱོགས་སྒྲིག་གནང་བཞག་པ་འདི་གསལ་པོ་ཞུ་ཡ་གཅིག་ལ་རེད། ད་འདི་བཀའ་ཤག་གི་མོས་མཐུན་ཡོད་རྩ་ནས་ཞུ་གི་མེད་ད། ད་མཁས་པ་མང་པོ་ཞིག་འགྲོ་སོང་བཏང་བྱས་ཕེབས་ཡོད་ཙང་ཁོ་རང་ཚོ་དགོངས་ཚུལ་ད་ང་ཚོ་ཐུགས་ཕན་གསོས་པ་ཡོད་ས་རེད་བསམ་པ་འདི་གས་ཕྱོགས་སྒྲིག་བྱས་བཞག་ཡོད། འདི་ཁོ་རང་ཚོ་གི་དགོངས་ཚུལ་རང་རེད། འདི་སོང་ཙང་ང་ཚོས་མར་བཀྲམ་ཡ་དེ་ལ་ལེགས་ཤོག་མེད། མིང་རྟགས་མེད། མཚན་རྟགས་མེད། ད་དགོངས་ཚུལ་རང་ཕྱོགས་སྒྲིག་བྱས་བཞག་པ་ཞིག་རེད། ད་ཕྱོགས་སྒྲིག་བྱས་བཞག་པ་དེ་ཁོ་རང་ཚོ་དགོངས་ཚུལ་རེད། དོན་ཚན་བཞི་ཡོད་བཞག་པ་དེ་ང་ཚོའི་བསམ་ཚུལ་རེད། ད་འདི་མཁས་པ་མང་པོ་གྲོས་བསྡུར་བྱས་ནི་རེད་ད། ད་དགོངས་ཚུལ་བཞི་ཐོག་གནད་དོན་གཞན་དག་ སྦྱར་དགོས་ཀྱི་འདུག་འདི་སྒང་ལ་བགྲོ་གླེང་གནང་དགོས་ཀྱི་འདུག་དམིགས་བསལ་ཚོགས་ཆེན་སྒང་བགྲོ་གླེང་གནང་དགོས་འདུག་ཟེར། འདི་མི་མང་གི་སྐུ་དབང་རེད། གྲོས་ཚོགས་སྐུ་དབང་རེད། འདི་སྒང་ལ་ག་ཚོད་སྣོན་པ་བརྒྱབ་པ་ཡིན་ནའི་དགའ་བསུ་ཡོད་མ་གཏོགས། ཡང་ང་ཚོས་ཀྱི་འདི་ལ་ཡང་ཐད་ཁ་སོ་རེད། དོགས་ཟོན་དང་ཐེ་ཚོམ་བྱེད་དགོས་རེད་རྩ་བ་ནས་མེད། དོན་ཚན་བཞི་འདི་མཁྱེན་པ་ཡིན་ན། འདི་སྒང་ལ་ནི་དགོངས་ཚུལ་ཕེབས་པ་ཡིན་ན་ཡག་པོ་འདུག་ཅེས་ཞུ་ཡ། དོན་ཚན་དང་པོ་འདི། བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བར་དོན་ཕན་ལྡན་པའི་འབྲེལ་ལམ་དང་ཞི་མོལ་ཡོང་ཐབས་བྱས་ཅིང་། ད་འདི་སྒང་ལ་བཀའ་བསྡུར་གནང་རེད། ད་ཁ་སང་སྔོན་མ་རང་ཞུས། ལྔ་དང་50་ཆབ་སྲིད་ཀྱི་ཚོགས་འདུ་ཚོགས་དགོས་དོན་འདི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ག་འདྲས་རག་དགོས་རེད། འདི་ཐོག་ལ་བསྐོང་བ་ཡིན་ཞེས་དེ་སྔ་རང་ཞུས་བཞག་པ་ཡིན། འདི་སོང་དོན་ཚན་དང་པོ་རང་ད་ག་རང་ཆགས་བསྡད་ཡོད། འདི་སྒང་ལ་རྒྱབ་གཉེར་བསམ་འཆར་ཁག་13་བྱུང་ཡོད། འདི་བོད་ཡིག་དང་ཨིན་ཇི་གཉིས་ཀ་ནང་ལ་ཡོད་ཅེས་ཞུ་ཡིན། བརྗོད་གཞི་གཉིས་པ། བོད་དང་རྒྱ་གར་གཙོས་ཨེ་ཤི་ཡ་བར་གྱི་འབྲེལ་བ། ད་འདི་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱ་གར་གཞུང་མང་གཉིས་ལས་ང་ཚོ་ལ་གལ་ཆེ་ཡ་ཅིག་ཡོད་མ་རེད། ང་ཚོ་བོད་ཀྱི་ཨེ་ཤི་ཡ་གནས་བསྡད་ཡོད་རེད། ང་ཚོའི་ཨེ་ཤི་ཡ་གནས་ཡོད་དུས་ཨེ་ཤི་ཡ་ཡོངས་ནས་ང་ཚོ་འབད་བརྩོན་ག་འདྲ་བྱེད་དགོས་རེད། ད་གིན་ཞུས་པ་ནང་བཞིན་རེད། ཁོར་ཡུག་དང་ཆུ་རྒྱུག་ཆུ་ཐོག་ནས་ང་ཚོ་འབྲེལ་བ་ཡོད་རེད། ཆོས་ཕྱོགས་ཐོག་ནས་འབྲེལ་བ་ཡོད་རེད། རིག་གཞུང་ཐོག་ནས་འབྲེལ་བ་ཡོད་རེད། ཨེ་ཤི་ཡ་ནང་ལ་ང་ཚོ་གི་རྩ་དོན་རྩོད་ཡ་གི་གནད་དོན་དེ་གལ་ཆེ་རུ་རྒྱབ་སྐྱོར་ཤུགས་ཆེ་རུ་ག་འདྲ་གནས་དགོས་འདུག་བྱས་བྱས། འདི་བརྗོད་གཞི་འདི་ལ་དགོངས་ཚུལ་13་ཕེབས་ཤག་དེ་ནས་བརྗོད་གཞི་གསུམ་པ་འདི་རྒྱལ་སྤྱིའི་འབྲེལ་ལམ་དང་དྲིལ་བསྒྲགས་རེད། ད་རྒྱལ་སྤྱིའི་ཐོག་ནས་ང་ཚོ་ག་འདྲས་འབྲེལ་བ་བྱེད་དགོས་ཀྱི་འདུག་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་སྤྱིའི་ཐོག་ནས་ཁོར་ཡུག་ཟེར་ནའི་རེད། ཆབ་སྲིད་ཁོར་ཡུག་འགྱུར་ལྡོག་ག་འདྲས་འགྲོ་གི་འདུག་བཟང་ཕྱོགས་ཐོག་ནས་ག་འདྲས་འགྲོ་གི་འདུག་ངན་ཕྱོགས་ཐོག་ནས་ག་འདྲས་འགྲོ་གི་འདུག་ཚང་མ་མཁྱེན་པའི་ཐོག་ནས་ང་ཚོའི་གི་འབྲེལ་ལམ་ག་འདྲས་བྱེད་དགོས་རེད། དྲིལ་བསྒྲགས་ག་འདྲས་བྱེད་དགོས་རེད་བྱས་བྱས། འདི་ལ་ནི་རྒྱབ་གཉེར་བསམ་འཆར་ཁག་བདུན་བྱུང་ཤག་བརྗོད་གཞི་བཞི་པ། ལྔ་དང་50་འཆར་སྣང་ཐོག་བོད་མིའི་སྒྲིག་འཛུགས་ནས་འགོ་ཁྲིད་གནང་ཕྱོགས། ད་ཆབ་སྲིད་ཀྱི་འགོ་ཁྲིད་འདི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གོང་ས་མཆོག་ནས་ཡིན་པ་ཡིན་ནའི་ཡང་ད་ཁྱེད་རང་ཚོ་བྱེད་དགོས་རེད་ད། ང་མེད་པ་ནང་བཞིན་འཆར་གཞི་བཏིང་བྱས་ལག་བསྟར་བྱེད་ཤོག་ཨ་བྱས་བྱས་བཀའ་ཕེབས་དུས་སྐབས་ལ། ད་འདི་ཐོག་ལ་བོད་མིའི་སྒྲིག་འཛུགས་ནས་འགོ་ཁྲིད་ག་འདྲས་བྱེད་དགོས་དགོས་རེད་བྱས་བྱས། ཨ་ནི་བརྗོད་གཞི་འདི་སྒང་ལ་རྒྱབ་གཉེར་བསམ་འཆར་ཁག་11་བྱུང་ཤག་ད་འདི་གས་བསྡད་ཡོད་ཅེས་ཞུ་བས། འདི་ནས་ད་ཆབ་སྲིད་ཚོགས་འདུ་ཚོགས་ཚར་བའི་རྗེས་སུ། ད་ཚོགས་འདི་ལྔ་དང་50་འཆར་སྣང་ཚོགས་འདུ་ཡག་པོ་ཞེ་དྲག་བྱུང་སོང་། གྲོགས་པོ་རྙིང་པ་མཁས་པ་ཡོངས་གྲགས་རེད་ད། ད་ཡག་པོ་བྱུང་མ་སོང་ཟེར་མཁན་གཅིག་གཉིས་ཡོད་ན་མ་གཏོགས་ཡོངས་གྲགས་ཡག་པོ་བྱུང་སོང་། ད་ག་ནང་བཞིན་གཞོན་སྐྱེས་ཅིག་དགོས། གཞོན་སྐྱེས་ལ་དགོས་འདུག་མ་འོངས་སོན་རྩ་རེད་གསུངས་པ་ལྟར། གཞོན་སྐྱེས་ཀྱི་ཚོགས་འདུ་ལ། ང་ཚོ་ན་གཞོན་ཚོགས་འདུ་ལ་བརྗོད་གཞི་བཞི་ཡོད། འདྲ་བོ་རེད། ཏོག་ཙམ་མ་འདྲ་ཡོད། དང་པོ་དེ་ག་རེ་ཟེར་ན། བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལོ་རྒྱུས་ཐོག་ལ་རེད། ཁ་སང་གཞོན་སྐྱེས་ཀྱིས་སོ་སོའི་བོད་པའི་གི་རྒྱལ་རབས་ལོ་རྒྱུས་ཤེས་དགོས་ཀྱི་འདུག་ལོ་རྒྱུས་ཐོག་འབྲེལ་ལམ་གྱི་གལ་གནད་དང་དོན་ཕན་གྱི་འབྲེལ་མོལ་བསྐྲུན་ཐབས་བྱས་ཏེ། ད་གཞི་རྩའི་རྒྱ་ནག་ལ་འབྲེལ་ལམ་བྱེད་ཡ་དང་ཨ་ནི་དེ་འབྲེལ་མོལ་བྱེད་ཡ་དེ་འབད་བརྩོན་བྱེད་དགོས་ཀྱི་རེད་ཟེར་ནས། གཞོན་སྐྱེས་ཚོ་གི་ལོ་རྒྱུས་དེ་རྒྱལ་རབས་ལོ་རྒྱུས་དེ་ཤེས་དགོས་ཀྱི་འདུག་བྱས་ཤིང་བརྗོད་གཞི་དང་པོ་འདི་རེད། གཉིས་པ་འདི། བོད་ཕྱི་ནང་གཉིས་ཀྱི་བོད་མི་ཐུན་མོང་ནས་བོད་ཀྱི་གནད་དོན་ཐོག་ཡ་ལན་བྱེད་ཕྱོགས། ད་མཐའ་མ་དེ་ལ་དོན་གྱི་བདག་པོ་བོད་ནང་བོད་མི་ཆགས་ཡོང་གི་རེད། བོད་ཕྱི་ནང་གཉིས་ཀྱི་བོད་མི་འདི་གིས་ཨ་ནི་ད་ང་ཚོ་ག་ཚོད་རེད། ཕ་ནང་གཉིས་ཀྱི་ཐུན་མོང་ནས་ད་གནད་དོན་ཐོག་ལ་ཡ་ལན་ག་འདྲ་བྱེད་གས། འབྲེལ་བ་ག་འདྲ་བྱེད་གས། མུ་མཐུད་ནས་འབྲེལ་བ་བྱེད་ཡག་འབྲེལ་བ་གནས་ཡག་འབྲེལ་བ་གོང་འཕེལ་བཏང་ཡག་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། གང་ཟེར་ན་རྒྱ་ནག་གཞུང་གི་སྲིད་བྱུས་ལ་ཁ་སང་སྔོན་མ་ཞུས་པ་ནང་བཞིན་ཀླད་ཀོར་དང་རྒྱ་བྱེད་ཡོང་དུས་སྒང་ལ་ང་ཚོའི་གནས་ཚུལ་ཀླད་ཀོར་སླེབས་ཡག་ཕྱིའི་གི་གནས་ཚུལ་ཀླད་ཀོར་སླེབས་ཡག་འབྲེལ་བ་བཅད་ཡག་དེ་རེད། ཁོ་རང་ཚོ་གི་དཀྲོག་གཏམ་ཧམ་བཤད་དེ་100%་ཚུར་བཤད་ཡག་དེ་རེད། ད་ང་རང་ཚོ་གི་འབྲེལ་བ་བྱེད་ཐུབ་ཡག་བྱེད་དགོས་ཡག་ག་རེ་ཡོད་རེད། ད་དམིགས་བསལ་གཞོན་སྐྱེས་ཚོ་ལ། གསུམ་པ་འདི། བོད་མིའི་རང་དབང་འཐབ་རྩོད་ཐོག་ན་གཞོན་རྣམས་ཀྱི་ལས་འགན་ག་རེ་རེད། མ་འོངས་སོན་རྩ་ཚོ་གི་ལས་འགན་ག་རེ་རེད། ཡིག་ངག་གཉིས་ཐོག་འབྲེལ་ལམ་ཕར་ཚུར་གཞོན་སྐྱེས་ནང་ཁུལ་འབྲེལ་ལམ་ཞུ་གཏུག་ཕུལ་ཡག་ལོ་བི་ཟེར་གི་རེད་བ། འདི་འདྲ་གནང་དགོས་ཡག་ག་རེ་ཡོད་རེད། རྒྱལ་སྤྱིའི་ཐོག་ནས་འབྲེལ་ལམ་གནང་དགོས་ཡག་ག་རེ་ཡོད་རེད། འདི་གའི་སྒང་ལ་གཞོན་སྐྱེས་ཚོ་ནས་ཨ་ནི་དགོངས་ཚུལ་ཕེབས་དགོས་ཀྱི་འདུག་བྱས་བྱས་བརྗོད་གཞི་གསུམ་པ་འདི་རེད། བཞི་པ་འདི། ལྔ་དང་50འཆར་སྣང་ཐད་བོད་མི་སྒྲིག་འཛུགས་ཀྱི་དབུ་ཁྲིད་ནས་ད་འགན་འཁུར་ག་འདྲ་བཞེས་དགོས་ཀྱི་རེད། ཨ་ནི་འཆར་སྣང་ལྡན་པའི་དབུ་ཁྲིད་བསྐྲུན་ཐབས་ག་འདྲ་བྱེད་དགོས་རེད། ད་མ་འོངས་པ་ན་ད་ལོ་གཉིས་ལ་ཚར་ཡ་ཡོད་མ་རེད། ལོ་གཉིས་ལ་བཀའ་བསྡུར་གནང་ལས་འཆར་བཏོན་ཆོག་གི་རེད། ཡིན་ནའི་ལོ་ལྔ། ལོ་10། ལོ་20། 50་ནང་ལ་འཆར་སྣང་ལྡན་པའི་འགོ་ཁྲིད་ང་ཚོས་ཀྱི་བསྐྲུན་ཐབས་ག་འདྲ་བྱེད་དགོས་རེད། གང་ཟེར་བོད་མི་སྒྲིག་འཛུགས་དེ་རྒྱུན་གནས་པ་ལ་འགོ་ཁྲིད་ཤེས་འཇོན་ལྡན་པ་ལྷག་བསམ་ཅན་དགོས་ཀྱི་ཡོད་ཙང་འདི་གས་ལ་ང་ཚོས་གསོ་སྐྱོང་ག་འདྲ་བྱེད་དགོས་རེད་བྱེད་ཀྱི་འདི་རེད། འདི་སོང་ཙང་ཆབ་སྲིད་གནད་འགག་བརྩིས་པའི་ཐོག་ནས་དོན་ཚན་བརྒྱད། འདི་གས་ཚང་མ་ཆབ་སྲིད་དུ་ཆགས་བསྡད་ཡོད་རེད། ད་འདི་སོང་ཙང་ད་ག་ནང་བཞིན་ལྔ་དང་50་གི་ ང་རང་ཚོ་རིག་གཞུང་ཐོག་ནས། ཤེས་ཡོན་ཐོག་ནས། དཔལ་འབྱོར་ཐོག་ནས། འཕྲོད་བསྟེན་ཐོག་ནས་དགོས་ཀྱི་འདུག་བྱས་པ་ལ་བརྟེན་ནས་ད་ང་ཚོས་ཡང་5་དང་50་ཚོགས་འདུ་ཚོགས་པ་རེད། འདི་གི་ད་བརྗོད་གཞི་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ཀྱི། སྲ་བརྟན་ཡོང་ཐབས་ཆེད་དུ་ད་5་དང་50་ཚོགས་འདུ་ཚོགས་པ་རེད། དོན་ཚན་དང་པོ་དེ་ག་རེ་ཟེར་ན། བོད་ཀྱི་རིག་གཞུང་རྒྱུན་གནས་ཐུབ་ཐབས་ཆེད་དུ་ག་རེ་བྱས་ཡོད་རེད། འདི་ནང་ལ་ནང་གསེས་བཞི་ཡོད་རེད། བོད་ཀྱི་རིག་གཞུང་གི་ངོ་བོ་འཛིན་སྟངས་དང་མི་ཉམས་རྒྱུན་འཛིན། གཉིས་པ་འདི་བོད་ཀྱི་སྐད་ཡིག་གོང་འཕེལ་གཏོང་ཐབས། གསུམ་པ་འདི་བོད་བརྒྱུད་ནང་བསྟན་དང་དེ་ཡི་རིན་ཐང་དར་སྤེལ་བརྒྱུད་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཐབས། གསུམ་པ། འགྲེམས་སྟོན་ཁང་དང་རིག་གཞུང་ལྟེ་གནས་ཁང་ཁག་བརྒྱུད་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཐབས། ད་དེ་བྱས་བྱས་ཚང་མས་མཁྱེན་གྱི་ཡོད་རེད། ང་ཚོ་ཟློས་གར་ཚོགས་པ་ཁང་པ་གཏོར་བྱས་ད་གསར་པ་རྒྱག་ཡག་བྱས་བྱས་ཟློས་གར་ཡ་གའི་གཞས་སྣ་འཁྲབ་སྟོན་བྱས་པའི་འདི་ལ་ཨ་ནི་ག་ཚོད་དགོས་རེད། སློབ་ཚན་བཟོ་ཡག་ད་ག་ནང་བཞིན་ད་ང་ཚོ་དེ་འགྲེམས་སྟོན་ཁང་བཙུགས་ཀྱི་ཡོད་རེད། འགྲེམས་སྟོན་ཁང་འདི་ཨ་ནི་དེ་ཡུལ་སྐོར་སྤྲོ་འཆམ་པ་སུ་ཕེབས་པ་ཡིན་ན་ཡང་མི་རེ་རེ་གིས་ངོ་སྤྲོད་བྱེད་མ་དགོས། མི་རེ་རེ་ལ་དྲི་བ་རྨང་གཞི་དྲི་བ་དྲི་མ་དགོས་སུ་འགྲེམས་སྟོན་ཁང་གཟིགས་པ་ཡིན་ན་རྒྱལ་རབས་ལོ་རྒྱུས། མང་གཙོ་འགྲོ་སྟངས། གོང་ས་མཆོག་གི་མཛད་འཕྲིན། ཁོར་ཡུག་གི་གནས་སྟངས། རང་ལུས་མེར་སྲེག་ཡོངས་རྫོགས་ད་འགྲེམས་སྟོན་ཁང་ལ་གཟིགས་ཚར་བའི་གཞུག་གུ་ལ་མི་དེ་ལ་ཚོར་བ་སླེབས་བྱས། མི་དེ་ལ་སེམས་འགུལ་ཐེབས་བྱས་ཨ་ནི་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཆགས་ཀྱི་རེད། བོད་དོན་ལ་གཞི་རྩའི་ཚོར་བ་ཡོད་མཁན་མང་པོ་ཡོད་རེད། ཡིན་ནའི་རྒྱབ་སྐྱོར་ཡོད་མཁན་ཉུང་ཉུང་ཡོད་རེད། ཚོར་བ་དེ་རྒྱབ་སྐྱོར་འགྱུར་བ་ལ་གོ་རྟོགས་སྤེལ་དགོས་ཀྱི་འདུག་གོ་རྟོགས་དེ་མི་རེ་རེ་ཐུག་བསྡད་པ་ལས་འགྲེམས་སྟོན་ཁང་བཟོས་བཞག་པ་ཡིན་པ་ཡིན་ན་འགྲེམས་སྟོན་ཁང་ལ་མི་གཅིག་གནས་བྱས་ཆ་ཚང་གཟིགས་པ་ཡིན་པ་ཡིན་ན་ཚོར་བ་ཡོད་པའི་ཐོག་གོ་རྟོགས་ཆེན་པོ་ཅིག་སྤེལ་བ་ཡིན་ན་རང་བཞིན་གྱི་རྒྱབ་སྐྱོར་ལ་འགྱུར་གྱི་རེད་ཅེས་ད་འགྲེམས་སྟོན་ཁང་རྒྱག་ཡ་དེ་རེད། དེ་ནས་བརྗོད་གཞི་གཉིས་པ། བོད་མིའི་ཤེས་ཡོན་ཡར་རྒྱས་གཏོང་ཐབས་སྐོར། དོན་ཚན་དང་པོ། སྤུས་ཚད་ལྡན་པའི་ཤེས་ཡོན་གྱི་གནད་དོན། གཉིས་པ། སློབ་གྲྭ་འགོ་ཁྲིད་ཀྱི་ནུས་པ་ཡར་རྒྱས་གཏོང་དགོས་པ། གསུམ་པ། སྤྱི་ཚོགས་དང་མི་འབོར་ལ་འཕྲད་པའི་དཀའ་ངལ་གྱིས་ཤེས་ཡོན་ལ་ཨ་ནི་ཤེས་ཡོན་ལ་གཟིགས་པའི་ཤུགས་རྐྱེན་ཟེར་ཤག་དེ་ནས་ལྔ་པ། གཞི་རིམ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ཕྱོགས་དང་འབྲེལ་བའི་དཀའ་ངལ། བརྒྱད་པ། བོད་མིའི་སྤྱི་ཚོགས་ནང་ཆེད་ལས་གསོ་སྐྱོང་བྱ་ཐབས། གསུམ་པ་འདི་ད་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་རེད། བརྗོད་གཞི་དང་པོ། བོད་མིའི་སྤྱི་ཚོགས་ནང་ནས་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་གདོང་ལེན་བྱེད་བཞིན་པ། ཁ་པ། དཔལ་འབྱོར་གྱི་ཆ་ནས་བོད་མིའི་འཕྲོད་བསྟེན་མཐུན་རྐྱེན་སྲ་བརྟན་དང་ཡུན་གནས་ཡོང་ཐབས། ག་པ། བོད་མིའི་འཕྲོད་བསྟེན་ལྟ་སྐྱོང་ལས་གཞིའི་ནང་མིའི་ནུས་པ་དང་། འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་སྨན་ཁང་ཁག་ནང་འཕྲོད་བསྟེན་ལྟ་སྐྱོང་དང་ཞབས་ཞུ་ཡི་སྤུས་ཚད་ཡར་རྒྱས་གཏོང་ཐད། ང་པ། གསོ་བ་རིག་པ་རྒྱ་སྐྱེད་དང་ཟུང་འབྲེལ་གྱི་ཐབས་ལམ། ཅ་པ། ཕྱི་ལུགས་སྨན་བཅོས་ཞུ་ཕྱོགས་ཀྱི་ཐབས་ལམ་དང་ནད་རིགས་སྔོན་འགོག་བྱས་འདི་རེད་ཤག་བརྗོད་གཞི་བཞི་པ་འདི་བོད་མི་སྤྱི་ཚོགས་ཀྱི་འཚོ་རྟེན་ཡར་རྒྱས་གཏོང་ཐབས་སྐོར་རེད། དང་པོ་འདི། གནས་ཡུལ་སྤོས་ཤུགས་དང་གཞོན་སྐྱེས་དང་འབྲེལ་བའི་གནད་དོན་སེལ་ཐབས། ཁ་པ། གཞིས་ཆགས་ཁག་གི་ཞིང་ལས་གཉེར་ཕྱོགས་བསྒྱུར་བཅོས་གཏོང་ཐབས། གསུམ་པ། བཙན་བྱོལ་བོད་མི་ཡི་སྤྱི་ཚོགས་སུ་དཔལ་འབྱོར་གྱི་མཐུན་རྐྱེན་དང་ལས་རིགས་མཐུན་འགྱུར་ཡོང་སླད། བོད་མིའི་སྒྲིག་འཛུགས་ངོས་ནས་རྒྱུན་གནས་ཐུབ་པའི་དཔལ་འབྱོར་ཞབས་ཞུ་ལྟེ་གནས་རིགས་འཛུགས་ཐབས། ལྔ་པ། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཡར་ཐོན་ཚོང་ལས་དང་ཚོང་ལས་ཆེ་འབྲིང་གསུམ་གཉེར་ཐབས་ཡོང་བར་སྐུལ་སློང་དང་རྒྱབ་སྐྱོར་སྤེལ་ཐབས་བྱས། ཅ་པ་འདི་མཐའ་མ་འདི་རེད། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མི་གི་ཨ་ནི་འོས་འགན་བྱས་བྱས་འདི་གས་ཆགས་བསྡད་ཡོད། ད་འདི་གས་ཚང་མ་གོང་དུ་ཞུས་པ་ནང་བཞིན་རེད། གཞི་རྩའི་བརྗོད་གཞི་འདི་གས་བགོས་བྱས་འདི་སྒང་ལ་ནི་དགོངས་འཆར་གནང་རོགས་གནང་ཞུས་བཞག་པ་རེད། བརྗོད་གཞི་འདི་ཡིན་པ་ཡིན་ནའི་ཡང་གཏན་འབེབས་མ་བྱས་སྔོན་ལ་མཁས་པ་དེ་འདྲས་གདན་འདྲེན་ཞུས་བྱས་ད་བརྗོད་གཞི་ག་རེ་ག་རེ་གལ་ཆེ་ཡོད་རེད་ཞེས་བྱས་ནི་ང་ཚོས་གཏན་འབེབས་བྱས་བཞག་པ་ཡིན། བརྗོད་གཞི་འདི་དང་མ་མཐུན་པ་ཟེར་ནའི་རེད། འདིའི་ཐོག་ལ་བརྗོད་གཞི་གཞན་ག་རེ་ཡིན་པ་ཡིན་ནའི་ཡང་སྣོན་པ་བརྒྱབ་ཆོག་གི་རེད། འདི་བརྒྱབ་པའི་ཐོག་ནས་ཨ་ནི་ང་ཚོས་ག་ཚོད་རེད་འབད་བརྩོན་གནང་དགོས་ཡ། བགྲོ་གླེང་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ནས་ཁ་སང་གསར་འགོད་ལྷན་ཚོགས་སྐབས་ལ་གསུངས་སོང་། ད་དོན་གྱི་བདག་པོ་མཐའ་མ་མི་མང་ཆགས་ཀྱི་ཡོད་དུས་སྐབས་ལ་5་དང་50་འཆར་སྣང་དང་ལས་འཆར་དང་ བརྗོད་གཞི་འདི་གའི་སྒང་ལ་མི་མང་གི་དགོངས་ཚུལ་རྟོགས་དགོས་ཤིན་ཏུ་གལ་ཆེན་པོ་རེད་ཅེས་གསུངས་པ་ནང་བཞིན། བརྗོད་གཞི་འདི་གའི་སྒང་ལ་ནི་དགོངས་ཚུལ་ཕེབས་ཐུབ་པ་ཡིན་པ་ཡིན་ན། ང་ཚོ་དམིགས་བསལ་ཚོགས་ཆེན་སྐབས་ལ་ཐུགས་ཕན་གསོས་པ་ཡོང་གི་རེད་ཅེས་ཞུ་ཡས་འདི་ཡིན། མཐའ་དོན་གོང་དུ་ཞུས་པ་ནང་བཞིན་རེད། ལྔ་དང་50་འཆར་སྣང་འདི་བསམ་བློ་འཁོར་ཡག་ལས་སླ་པོ་རྩ་ནས་བྱུང་མ་སོང་། གོང་ས་མཆོག་བཀའ་འབྲེལ་ལྟར་དགོངས་ཚུལ་ཡོད་པ་ནང་བཞིན། བཀའ་སློབ་གནང་བ་ནང་བཞིན་གཙོ་བོ་ཟིན་པའི་ཐོག་ནས་ཨ་ནི་འཆར་གཞི་བཏིང་བྱས་འགྲོ་བཞག་པ་ཅིག་ཡིན། ད་ལྟ་བཀའ་ཤག་སྐབས་14་15་ནང་ལ་ཨ་ནི་ང་རང་ཚོ་ནས་བྱེད་ཐུབ་ཡག་འདི་གི་འབད་བརྩོན་བྱས་བྱས། སྲིད་ཇུས་ཡིན་ནའི་སྲིད་ཇུས། ལས་འཆར་ཡིན་ནའི་ལས་འཆར་བྱས་བྱས་ལྷན་ཁང་རེ་རེའི་ཐོག་ནས་འགྲོ་དང་འགྲོ་བཞིན་པ་ཡིན། ད་གིན་འདི་ཞུས་པའི་སྐབས་ལ་ཕྱི་དྲིལ་ལས་ཁུངས་དེ་ལྷག་བསྡད་ཤག་ཡང་འདི་ལྷག་པ་ནས་ཕྱི་དྲིལ་ལས་བྱེད་ཚོ་ཏོག་ཙམ་ཡང་ཐུགས་ཕམ་བྱུང་ཡོང་། ཕྱི་དྲིལ་ལས་ཁུངས་ནང་ད་ང་ཚོའི་ཊི་བེཊ་ཊི་ཝི་གི་བརྙན་ཐུང་རེད། དྲ་རྒྱ་རེད། འདི་གས་ད་ལྟ་བཟོས་པའི་ཐོག་ནས་ཕྱི་ལ་འབྲེལ་བ་བྱས་རེད། འདི་གའི་ཐོག་ནས་ང་ཚོས་ཡང་ཕ་གིའི་དངོས་སུ་ཕྱི་དྲིལ་ལས་ཁུངས་ཁོ་རང་ཉམས་གསོ་བྱས་ནས་རེད། འགྱུར་བ་ཤུགས་ཆེན་པོ་ཞིག་བཏང་བྱས་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན་ཞེས་བྱས་ཞུ་ཡས་འདི་ཡིན། ཨ་ནི་ད་གཙོ་ཆེ་ཤོས་འདི་ཆབ་སྲིད་དང་ཟེར་ནའི་རེད། རྩ་དོན་འདི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་སྔ་གོང་ས་མཆོག་ལ་ཆ་ཚང་ང་ཚོས་ཡར་ཞུ་གི་ཡོད་རེད། མར་ཆ་ཚང་གསོལ་རས་གནང་གི་ཡོད་རེད། ད་མཐའ་དོན་འདི་ང་རང་ཚོ་མི་མང་གི་འགན་འཁྱེར་ཡག་གི་དུས་ཚོད་སླེབས་ཡོད་རེད་ད། ད་གོང་ས་མཆོག་གནང་རོགས་གནང་གནང་རོགས་གནང་ཟེར་ཡག་ང་ཚོས་ཞུ་རྒྱུ་ཡོད་མ་རེད། ད་གོང་ས་མཆོག་སྐུ་ངལ་གསོ་དགོས་ཀྱི་ཡོད་རེད། ཐུགས་སྤྲོ་བོ་བྱས་བྱས། ང་ཚོས་ཡིན་ནའི་ག་རེ་གནང་བ་ཡིན་པ་ཡིན་ནའི་གོང་ས་མཆོག་ལ་good news། གནས་ཚུལ་བཟང་ང་ཅིག་ཡག་ག་ཅིག་ཕུལ་བ་ཡིན་ན་ཐུགས་སྤྲོ་བ་ཡོང་གི། ཐུགས་སྤྲོ་བ་ཡིན་ན་གོང་ས་མཆོག་སྐུ་ཚེ་ཡིན་ནའི་རིང་ང་གནས་ཀྱི་རེད། དེ་སོང་ཙང་བླ་མ་དང་སློབ་མ་བར་དུ་དམ་ཚིག་དེ་ཡིན་ནའི་ཡང་ང་ཚོས་དམ་ཚིག་གཙང་མ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། འདི་སོང་ཙང་མཐའ་དོན་འདི་ད་གོང་ས་མཆོག་དགོངས་པ་མཛད་འཕྲིན་རྒྱས་པ་འདི་གས་མི་ཉམས་གོང་འཕེལ་བྱེད་ཡ་ང་རང་ཚོ་སྒང་ལ་འགན་སླེབས་བསྡད་ཤག་འདི་ང་རང་ཚོ་འགན་འཁྱེར་བའི་ཐོག་ནས་ལོ་5་ནང་ལོ་50་ནང་འཕྲལ་ཕུགས་ནང་ག་རེ་གནང་གི་ཡིན་པ། འདི་གའི་དགོངས་པ་བཞེས་པའི་ཐོག་ནས་དགོངས་ཚུལ་ཕེབས་དགོས་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་ཞུ་ཡ་འདི་དཔལ་ལྡན་ཚོགས་གཙོ་མཆོག་ཚོགས་གཙོ་ནས་ཨ་ནི་ད་ལྟའི་བཀའ་ཤག་གི་གསལ་བཤད་གནང་ཡའི་གོ་སྐབས་གནང་བ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུས་པ་དང་སྦྲགས། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ནས་ཡིན་པ་ཡིན་ནའི་གཞི་རྩའི་ཉིན་གུང་རྒྱབ་རེ་ཞལ་ལག་མཆོད་ཚར་བའི་གཞུག་ལ་ཏོག་ཙམ་ག་ཟེར་དགོས་རེད། ལུས་ལ་ཉོབ་མྱངས་ཡོད་རེད་དེ། ཨ་ནི་མ་ཉོབ་པའི་ཐོག་ནས་ཨ་ནི་ཡག་པོ་ཞིག་གསལ་བ་དེ་ལ་ཐུགས་རྗེ་གནང་ཞེས་ཞུ་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་།